རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དྲ་ཐོག་གི་གློག་ཀླད་ཨ་ནི་ད་ལྟ་Adobe InDesign CS6 ཨ་ནི་སློབ་ཚན་བཞི་པ་འདི་ཆགས་བསྡད་ཀྱི་ཡོད། ཨ་ནི་དེ་རིང་གི་ང་ཚོ་སློབ་ཚན་བཞི་པ་འདིའི་ནང་ལོགས་ལ་ཡང་ང་ཚོ་གཙོ་བོ་ག་རེ་འགྲོ་གི་ཡིན་ལབ་པ་ཡིན་ན། ང་ཚོ་གི་headings ཁག་ག་འདྲས་ག་འདྲས་འགྲོ་གི་མེད། ད་ང་ཚོ་headings ལབ་དུས་ཙམ་པ་ང་ཚོ་གི་ཨ་ནི་དཀར་ཆག་གི་རིགས། ང་ཚོ་གི་དང་པོ་ཉིད་ལ་ཡ་དཀར་ཆག་ཆ་ཚང་མ་བསྒྲིགས་གོང་ལ་ཡ་དཀར་ཆག་སྒང་གི་འགོ་བརྗོད་སྦྱོར་བ་ཁོང་ཚོ་གི་རིགས་སྒང་གི། ད་དཔེར་ན་ཆ་བཞག་ན་ང་ཚོ་གི་top margin ཟེར་གྱི་འདུག་བ། Top margin འདི་སྒང་དང་ཡང་མིན་ན་bottom margin འདི་སྒང་དེ་ཁྱེད་རང་གི་འགོ་བརྗོད་ཀྱི་རིགས་དེ་ཚོ་བླུག་གི་ཡོད་པ་ཡིན་ན། དེ་ཚོའི་གི་རིགས་ཁག་ག་འདྲས་ག་འདྲས་བཟོ་གི་ཡོད་མེད་དེ་འདྲས་ཅིག་སྒང་ལ་ཡ་འགྲོ་གི་ཡིན་ཞེས་ཅིག་ཞུ་ཡ་ཡིན་རེད་བ། ད་འདི་མ་འགྲོ་གོང་ལ་ཡ་ང་ཚོ་དེ་སྔོན་མའི་གི་སློབ་ཚན་འདི་ང་ཚོ་བསྐྱར་སྦྱོང་ཅིག་བྱེད་ཀྱི་ཡིན། དེ་སྔོན་མའི་གི་སློབ་ཚན་འདི་ནང་ལོགས་ལ་ཡ་ང་ཚོ་ག་རེ་འགྲོ་བ་རེད་ལབ་ཡིན་ན། ཤོག་གྲངས་ཨང་གྲངས་ག་འདྲས་བླུག་གི་ཡོད་མེད་དེ་ཅིག་འགྲོ་ཡོད་རེད། ད་ག་ནང་བཞིན་གྱི་དེ་དང་མཉམ་དུ་ལ་ཡ་ང་ཚོ་གི་བོད་ཡིག་གི་ང་ཚོ་ཤོག་གྲངས་ཨང་གྲངས་དེ་བླུག་སྟངས་ག་འདྲས་ཡིན་མེད་དེ་ཡང་ང་ཚོ་ཅིག་འགྲོ་བསྡད་ཡོད་རེད། དེ་ནས་ང་ཚོ་ཕབ་ལེན་བྱེད་ས་དེ་ག་འདྲས་བྱེད་དགོས་མེད་དེ་འགྲོ་བསྡད་ཡོད་རེད། དེ་ནས་ང་ཚོ་གི་ཡོ་ཆས་tools གཉིས་སྒང་ལ་ཡང་ང་ཚོ་སྦྱངས་ཡོད་རེད་ཞེས་ཞུ་ཡ་ཡིན་རེད་བ། ད་ང་ཚོ་གི་ཤོག་གྲངས་ཨང་གྲངས་འདི་ང་ཚོ་ག་དུས་ཡིན་མིན་ནས་བླུག་ས་དེ་ང་ཚོ་གི་ད་དཔེར་ན་ཆ་བཞག་པ་ཡིན་ན་ངས་དེ་ནས་སྟོན་ཡ་བྱེད་རེད་བ། ཨ་ནི་འགྲོ་ས་དེ་ང་ཚོ་ག་པར་འགྲོ་གི་འདུག་ལབ་ན་type ནང་ལོགས་ནས་ཕྱིན། ང་ཚོ་གི་insert special character རྣམ་པ་ཚོ་ངས་ཡི་འདུག་ལབ་དུས་ཙམ་པ་ལ་ཡ་ཁྱེད་རང་ཚོས་སོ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 ་དྲན་གསོ་བླང་ཡ་བྱེད་རེད་བ། ཨ་ལས་ང་ཚོ་དེ་འདྲས་དེ་འདྲས་སྦྱངས་བཞག་ཟེར་ཡ་བྱེད་རེད་བ། Insert special character marker ཨ་ནི་current page རེད་བ། ཁོ་རང་གི་བསྡུས་ཚིག་དེ་ག་རེ་འདུག་ལབ་ན་Shift Control Alt N རེད་འདུག་ད་བསྡུས་གཅིག་རེད་རེད་བ། ཡང་ཤོག་གྲངས་ཨང་གྲངས་ཁོ་རང་གི་ཨ་ནི་ང་ཚོ་master གཉིས་གསུམ་དེ་འདྲ་བཟོས་པ་ཡིན་ན་ཁོ་རང་ས་གནས་ད་ག་རང་སླེབས་དགོས་ཡོད་པ་ཡིན་ན་ང་ཚོ་དང་པོ་བཤུ་ཡ་བྱས་Control C copy བྱས་པ་བྱས། ཕ་གི་ལ་ཡ་ཇི་མ་ཇི་བཞིན་ས་ཆ་ག་པར་ཡོད་མེད་ན་ད་ག་ནང་བཞིན་གཅིག་པ་གཅིག་རྐྱང་སླེབས་དགོས་ཡོད་ལབ་པ་ཡིན་ན། ཡང་ང་ཚོ་གི་ཨ་ནི་Shift Control Alt V ལབ་ནས་བསྡུས་ཚིག་དེ་འདུག་སེ་འགྲོ་བ་བྱེད། ང་ཚོ་འདི་བར་དུ་གཅིག་འགྲོ་བ་བྱེད་རེད་བ། དེ་ནས་ང་ཚོ་ཤོག་གྲངས་ནང་ལོགས་ལ་ཡ་ཚོན་བླུག་ཡ་དང་དེ་ཚོ་འགྲོ་བ་བྱེད། བོད་ཡིག་འདི་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་གི་སྨོན་ལམ་དབུ་ཅན་one two unit མིན་པ་བྱས་སྨོན་ལམ་དབུ་ཅན་གཅིག་གཉིས་གསུམ་བཞི་ལབ་ཡ་འདི་ཨ་ནི་དྲ་ཐོག་ནང་ལོགས་ནས་ཨ་ནི་Google གི་ནང་ལོགས་ལ་ཕར་ཕྱིན། ཁྱེད་རང་ཚོ་གི་སྨོན་ལམ་དབུ་ཅན་ལབ་ནས་ཨིན་སྐད་ཐོག་ནས་འདུག་སེ་བྲིས། འདི་ཕབ་ལེན་བྱེད་ཡ་བྱེད། ཕབ་ལེན་བྱས་རྗེས་དེ་གའི་ཆ་ཚང་བླུགས་ཚར་བའི་རྗེས་ལ་ཡ་ཨ་ནི་ཤོག་གྲངས་ཨང་གྲངས་སྒྲིག་སྟངས་བྱོས་རོགས། བོད་ཡིག་གི་དེ་གའི་ཆ་ཚང་གཅིག་འདི་ང་ཚོ་འགྲོ་ཚར་བ་བྱེད་རོགས། དེའི་རྗེས་ལ་ཡ་ང་ཚོ་གི་ཤོག་གུ་ཡར་མར་ཆེ་ཆུང་བཏང་ཡ་དེ་གཅིག་བྱས། དེ་ནས་དེའི་འོག་དེ་ལ་ཡ་page gap ལབ་ནས་ཤོག་གུ་བར་དུ་གི་བར་སྟོང་ག་འདྲས་བཞག་དགོས་ཡོད་མེད་དེ་བར་དུ་ང་ཚོ་དེ་སྔོན་ལ་ཡ་འགྲོ་ཚར་བ་རེད་ཞེས་ཞུ་ཡ་ཡིན་རེད་བ། དེ་བར་དུ་ང་ཚོ་ཁ་སང་ཚར་ཚར་བ་བྱས། ད་དེ་རིང་གི་ང་ཚོ་འགྲོ་ཡ་དེ་ག་རེ་ལབ་ན། ད་ང་ཚོ་སྒང་གི་འགོ་བརྗོད་དེ་ཚོ་ཟེར་གྱི་ཡོད་རེད་བ། སྒང་གི་འགོ་བརྗོད་དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱི་འགོ་བརྗོད་རིགས་ཁ་ཤས་ཀྱི་ནང་ལོགས་ལ་ཡ་ཡིན་པ་ན་ལེའུ་དང་པོ། ལེའུ་དང་པོའི་ནང་གསེས་ག་འདྲས་ག་འདྲས་ཡིན་མེད་རེད་བ། ཡང་མིན་ན། དེ་ལ་ཡ་སློབ་ཚན་དང་པོ་དེ་ང་ཚོ་གི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་ད་ངས་དཔེ་རང་བཞག་གི་ཡོད་རེད་བ། དེ་ལ་ཡ་ང་ཚོ་གི་ཨ་ནི་འཁྲུངས་ས་འདྲ་པོ་ཅིག་གི་ཅིག་ད་ང་ཚོ་གི་ཨ་མདོ་ནས་ལྷ་ས་འདྲ་པོ་ཅིག་ཡིན་པ་ཡིན་ན་དེབ་ཀྱི་མིང་དེ། ཨ་ནི་དེབ་དེའི་སྔོན་འཇུག་དེ་ལ་ཡ་ང་ཚོ་ད་ལྟ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་བྱས། དེ་ནས་དེ་ལ་ཡ་ང་ཚོ་ག་རེ་སླེབས་ཀྱི་ཡོད་ལབ་ན། ཨ་ནི་ཨ་མདོ་སྟག་རྩེ་ལབ་ནས་ད་ཨ་མདོ་སྟག་རྩེ་ལ་འཁྲུངས་ཡ་དང་ག་འདྲས་ག་འདྲས་ཡིན་མིན་དེ་གས་ཀྱི་ཡང་དེབ་ཀྱི་ཁོ་རང་གི་འགྲོ་སྟངས་ག་འདྲས་ཡིན་མིན་དེ་ཚོའི་གི་འགོ་བརྗོད་བཟོ་སྟངས་ག་འདྲས་ཡིན་མིན་འདྲ་བོ་དང་། ད་ག་ནང་བཞིན་གྱི་ཡང་དེ་ལ་ཡ་ལེའུ་དང་པོ་ཡིན་ན་དེ་ལ་ཡ་ལེའུ་དང་པོའི་ནང་གསེས་ལ་ཡ་བྱས། ཡང་འདི་ནས་ཡང་ལེའུ་དང་པོའི་ནང་གསེས་འགྱུར་བ་འགྲོ་སྟངས་ག་འདྲས་ག་འདྲས་ཡིན་མིན་དེའི་གི་འགྲོ་སྟངས་རིགས་བྱོས་ར་བ། དེ་ཚོར་ང་ཚོ་ལ་ཡ་འགོ་བརྗོད་ཟེར་གྱི་ཡོད་རེད། དེ་ཁག་མ་འདྲ་ག་འདྲས་ག་ཚད་རེད་འདུག་དེ་ང་ཚོ་ཅིག་ལྟ་གི་ཡིན་ཟེར་ཅིག་ཞུ་ཡིན་ར་བ། དེ་ང་ཚོ་དེ་རིང་གི་སློབ་ཚན་འདི་ཆགས་ཀྱི་འདུག་ལགས་སོ། ད་ང་ཚོ་ད་ངེད་ཀྱིས་མགྱོགས་པོ་མགྱོགས་པོ་འདུག་དང་པོ་ཉིད་ལ་ཡ་ང་ཚོ་གི་ཁག་མ་འདྲ་ག་ཚད་འདུག་ང་ཚོ་བསམ་བློ་ཅིག་བཏང་གི་ཡིན་ར་བ། ང་ཚོ་འགོ་བརྗོད་བཟོས་པའི་སྐབས་སུ་ལ་ཡ། ང་ཚོ་གི་ག་འདྲས་ཡོད་རེད་ལབ་ཡིན་ན། རིགས་ཁ་ཤས་ཅིག་གི་འགོ་བརྗོད་བཟོས་ཡ་དེ་དཔེ་ལས་སླ་པོ་རེད། དེབ་མགོ་ནས་ཕྱིན་ནས་རྐུབ་བར་དུ་གང་ཚང་དེབ་སྒང་གི་མིང་ག་རེ་ཡིན་པ་དེ་དེའི་top དེའི་སྒང་ལ་ཡ་དེ་top margin ཟེར་གྱི་རེད་བ། དེའི་སྒང་ལ་ཡ་གཅིག་པ་གཅིག་རྐྱང་ཆ་ཚང་གཅིག་ལ་ཡ་ཆ་སྙོམས་གཅིག་པ་གཅིག་རྐྱང་སླེབས་སྟངས་གཅིག་ཡོད་རེད། དང་པོ་དེ་གཅིག་འདི་རེད། གཉིས་པ་དེ་ལ་ཡ་རིགས་ཁ་ཤས་སྒང་ལ་ཡ་ག་འདྲས་སླེབས་ཡོད་ལབ་པ་ཡིན་ན། དེ་ལ་ཡ་ང་ཚོ་གི་དེབ་ཀྱི་མིང་བྱས། དེ་ནས་དོ་བདག་གི་བརྗོད་བྱ་དེ་འགྱུར་བ་འགྲོ་དུས་ཙམ་པ་ལ་ཡ་ཁོ་རང་གི་སྒང་དེ་ལ་ཡ་ག་ལེ་ག་ལེ་ཡང་འགྱུར་བ་འགྲོ་ཡ་ཡོད་རྒྱུ་གཅིག་དེའི་དེབ་ཀྱི་མིང་ཆ་ཚང་དེའི་དེབ་མིང་ད་ག་འདྲ་ང་ཚོ་གི་འདུག་སླེབས་དུས་ཙམ་པ་ང་ཚོ་གི་དེབ་དེ་ངའི་རྩ་ལ་ཡིན་ན་འདུག་ཆགས་ཀྱི་ཡོད་རེད་བ། ང་ཚོ་གཡོན་ངོས་ཕྱོགས་ཆགས་ཀྱི་འདུག་བ། ཁྱེད་རང་ཚོ་ཡིན་ན་དེ་འདི་ངོས་ཕྱོགས་རེད་བ། དེ་གའི་གི་རིགས་ཆ་ཚང་གཅིག་ལ་ཡ་ང་ཚོ་གི་ག་རེ་ཡིན་ན་དེབ་ཀྱི་མིང་ཆ་ཚང་གཅིག་པ་གཅིག་རྐྱང་ཁོ་ར་མགོ་ནས་རྐུབ་བར་དུ་གང་ཚང་མིང་བྱས། འདི་ནས་ད་ལྟ་དོ་བདག་སོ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 ་འགྱུར་བ་འགྲོ་ཡ། དེ་ལ་ཡ་ང་ཚོ་གི་section marker ལབ་ཀྱི་འདུག་བ། section marker འགྲོ་སྟངས་ག་འདྲ་ཡིན་མིན་གཅིག་འདི་གཅིག་གཉིས་པ་དེ་ཆགས་ཀྱི་འདུག་རེད་བ། ཨ་ནི་དེབ་གསུམ་པ་དེ་བསྒྱུར་བཅོས་འགྲོ་སྟངས་གསུམ་པ་དེ་ང་ཚོ་ག་རེ་ལབ་ཡིན་ན། ཨོ་ཁེ། ང་ཚོས་ཀྱི་དེ་ལ་ཡ་ལེའུ་སླེབས་ཀྱི་ཡོད་པ་ཆ་བཞག་ཞུ་བ། དེ་ལ་ཡ་ལེའུ་སླེབས་པ་བྱས། དེ་ནས་འདིའི་ནང་ལོགས་ནས་ང་ཚོ་གི་ལེའུ་ཁོ་རང་གི་ནང་གསེས་ག་འདྲས་འདུག་དེ་ལེའུ་དང་པོ་དེ་དེ་ཡིན་པས་ན་ལེའུ་དང་པོའི་ནང་གསེས་འདི་ཨ་མདོ་སྟག་རྩེ་ཟེར་ཡ་འགྲོ། ཡང་མེད་ན་ཁྱེད་རང་ཚོ་དེབ་མིང་ག་འདྲས་ཅིག་ཡིན་པ་ཡིན་ནའི་ད་གང་ལྟར་དེ་འདྲས་ཅིག་གི་མིང་དེ་ལ་ཡ་སླེབས། དེ་སླེབས་དུས་ཙམ་པ་ནང་གསེས་བརྗོད་གཞི་དེ་ཡང་འདི་བ་ཅིག་སླེབས་དུས་ཙམ་པ་ཡང་ལེའུ་དང་པོ་ཡིན་པ་གང་ཞིག་ལ་ཡང་ནང་གསེས་བརྗོད་གཞི་འགྱུར་བ་འགྲོ་སྟངས་ག་འདྲས་ཡོད་མེད། དེ་འདྲས་ཀྱི་བགོ་བཤའ་གསུམ་པ་དེ་ཡང་འགྲོ་མཁན་གཅིག་ཡོད་རེད་ཟེར་གྱི་ཞུ་ཡིན་རེད་བ། ཡང་རིགས་ཁ་ཤས་གཅིག་ལ་ཡ་ཡང་ག་འདྲས་ཡོད་ལབ་ན། དེ་ལ་ཡ་ལེའུ་དང་པོ་བྱས་ནང་། ལེའུ་དང་པོའི་བརྗོད་གཞི་ག་རེ་ཡིན་པ་བྱས། ལེའུ་དང་པོ་བྱས་ནང་གསེས་བརྗོད་གཞི་དེ་ནས་འགྱུར་བ་འགྲོ་རྒྱུ་རེད་བ། དོ་བདག་སོ་སོ་གཉིས་ཆར་ནང་ལོགས་ལ་ཡ་བླུག་སྟངས་གཅིག་ག་འདྲས་ཡིན་མེད། དེ་འདྲས་འགྲོ་མཁན་གཅིག་ཡོད་རེད་ཟེར་གྱི་ཞུ་ཡིན་རེད་བ། དེ་ཟེར་དུས་ཙམ་པ་ལ་ཡ་ཁ་ཤས་ཡང་པར་ཡང་བླུག་མཁན་ཡོད་རེད་བ། ད་ང་ཚོ་གི་དེ་གས་ཀྱི་འགྲོ་སྟངས་འདི་ང་ཚོ་གཅིག་ལྟ་གི་ཡིན་རེད་བ། དེ་གས་འགྲོ་སྟངས་མ་ལྟ་གོང་ལ་ཡ་ཨ་ནི་དང་པོ་ཉིད་ལ་ང་ཚོ་གི་ད་ལྟ་འདི། དེ་ལ་ཡ་ལེའུ་དང་པོ་ཡིན་པས་ན་ལེའུ་དང་པོའི་གི་ནང་གསེས་བརྗོད་གཞི་ཁོ་རང་འགྱུར་བ་འགྲོ་ཡ་འདི་ང་ཚོ་མཐའ་མའི་ཐག་གཅོད་བཟོ་ཡ་ཆོག་རེད་བ། དེ་གས་ཆ་ཚང་ཐག་བཅད་མཁན་འདི་ང་ཚོ་ག་རེ་རེད་པས་ལབ་དུས་ཙམ་པ། Paragraph Style ནས་ཐག་བཅད་འགྲོ་གི་ཡོད་རེད་ཡ། Paragraph Style འདི་དེབ་མགོ་ནས་མགོ་བར་དུ་ཆ་ཚང་གཅིག་བླུགས་བྱས་གཞི་ནས་ཁྱེད་རང་དེ་གས་ཆ་ཚང་ཌི་ཛའིན་བྱས་བྱས་བཟོས་ན་མ་གཏོགས་ཀྱི་ཡོང་གི་མ་རེད་ཟེར་གྱི་ཞུ་ཡིན་རེད་བ། དེ་ང་ཚོ་མཐའ་མའི་ཐག་གཅོད་དཀར་ཆག་ནང་ལོགས་ལ་ཡ་བླུགས་ཡ་ཆེད་དུ་རང་རེད་རེད་བ། དེ་འདྲས་ཀྱི་རིགས་ཁྱེད་རང་ཚོ་བཟོ་གི་ཡོད་པ་ཡིན་ན། ད་འདི་ཚོའི་གི་རིགས་དེ་ཚོ་ང་ཚོ་གི་ཡི་གེ་བླུགས་ཚར་བའི་རྗེས་ལ་མ་གཏོགས་འགྲོ་ཡ་ཡོད་མ་རེད་རེད་བ། སོང་ཙང་འདི་ང་ལོགས་ཀ་ཅིག་བཞག་གི་ཡིན་རེད་བ། ད་ལྟ་ང་ཚོ་འགྲོ་ཡ་དེ་ག་རེ་ཡིན་ལབ་ཡིན་ན་ང་ཚོ་ད་ལྟ་འདིའི་ནང་ལོགས་ལ་ཡ་ཡི་གེ་མེད་པའི་ཐོག་ནས་ང་ཚོ་གི་བཟོ་ཐུབ་ཡ་ཡོད་རྒྱུ་ག་རེ་ག་རེ་ཡོད་རྒྱུ་གཅིག་དེ་ང་ད་ལྟ་འདི་ནང་ལ་ཡ་དཔེ་སྟོན་ཅིག་བཟོ་གི་ཡིན་ཟེར་ཅིག་ཞུ་ཡིན། འདི་གཅིག་ཡིན་རེད་བ། ད་ང་ག་རེ་བྱེད་ཀྱི་ཡིན་ལབ་ཡིན་ན་ད་ད་རིང་ངེད་ཀྱི་འགོ་བརྗོད་བཟོ་གི་ཡིན་ལབ་ཡིན་ན། འགོ་བརྗོད་དེ་དང་པོ་ཉིད་ལ་ང་ཚོ་ག་རེ་ཡིན་ལབ་ཡིན་ན། ངེད་ཀྱི་Master A ཟེར་ཡ་ཅིག་ཡོད་རེད་བ། དང་པོའི་Master A འདིའི་ནང་ལོགས་ལ་ཡ་ད་ང་འགོ་བརྗོད་ཅིག་བཞག་གི་ཡིན་ད་ལར། ད་ངས་འགོ་བརྗོད་བཞག་གི་ཡིན་ལབ་དུས་ཙམ་པ་Master A འདིའི་ནང་ལོགས་ལ་ཡ་འགོ་བརྗོད་དང་པོ་དེ་ག་རེ་ཡིན་ལབ་ན། ཨ་ནི་ང་ཚོ་ཤོག་གུ་མགོ་ནས་མགོ་བར་དུ་ཆ་ཚང་གཅིག་ལ་ཡ་ཆ་སྙོམས་ཀྱི་གཅིག་པ་གཅིག་རྐྱང་མིང་གཅིག་པ་གཅིག་རྐྱང་ཞིག་འགྲོ་གི་ཡིན་ལབ་ཡིན་ན། ང་ཚོ་འདི་ག་འདྲས་འགྲོ་དགོས་རེད་ཟེར་དུས་ཙམ་པ་ལ་ཡ། ང་ད་གིན་ནང་བཞིན་གཅིག་པ་གཅིག་རྐྱང་Type Tool ལ་ཕར་འགྲོ་རེད་བ། Type Tool ལ་ཕྱིན། འདི་ནས་ཁྱེད་རང་གིས་དེ་ལ་ཡ་ང་ཡི་གེ་ཅིག་བྲིས་ཀྱི་ཡིན་ད། འདུག་བྱས་བྱས་ངས་ཡི་གེ་འདི་འདྲས་བྲིས་རེད་བ། འདི་བྲིས། ཁྱེད་རང་གིས་ཡི་གེ་འདི་བྲིས་ཚར་བའི་རྗེས་ལ་ཡ་ཁྱེད་རང་འདི་དཀྱིལ་མ་ཡིན་མིན་འདི་ཚོ་ཁྱེད་རང་གཅིག་ལྟ་རེད་བ། དེ་འདི་དཀྱིལ་མ་ཏག་ཏག་དེ་སླེབས་ཀྱི་འདུག་བ། འདི་ག་འདི་བཞག་གི་ཡིན་ད། གཞི་ནས་ང་ཡི་གེ་བྲིས་ཀྱི་ཡིན་ད། དེབ་ག་ཅིག་ཡི་གེ་འདི། ད་ཡི་གེ་བྲིས་དུས་ཙམ་པ་ལ་ཡ་དཔེར་ན་ཆ་བཞག་པ་ན་ངས་My land and my people ལ་འདུག་བྲིས། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ལ། ད་ངས་ད་ལྟ་དེབ་ཀྱི་མིང་འདི་འདུག་བྲིས་ཡོད་པ་ཡིན་ན། རེད་བ། འདུག་བྱས་བྱས་འདི་འདྲའི་འདྲ་བོ་ཅིག་བྲིས་ཡོད་པ་ཡིན་ན། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ལར། ད་འདི་ང་གཅིག་པ་གཅིག་རྐྱང་གཅིག་འདི་འདི་ནས་ངས་ག་རེ་བྱེད་ཀྱི་ཡིན་ལབ་ན་འདི་འདུག་ཕར་འཁྱེར་འགྲོ་གི་ཡིན་ད་ལར། རེད་བ། འདི་འདུག་ཕར་འཁྱེར་བྱས་ང་Shift ནས་ནེམ་འདི་གཅིག་པ་གཅིག་རྐྱང་ཆགས་སོང་ང་། འདིར་གློད་ཀྱི་ཡིན་ད་ལར། འདི་བར་དུ་གློད་དུས་ཙམ་པ་ལ་ཡ་ང་ཚོ་ག་རེ་བྱེད་དགོས་ལབ་ན་དང་པོའི་གི་འགྱུར་བ་འགྲོ་སྟངས་དེ་འདི་རེད། ད་ང་ཚོ་འགོ་བརྗོད་འདི་འདི་ན་ཕར་འཛུལ། ང་ཚོ་གི་page ནང་ལོགས་ལ་ཕར་འཛུལ། འདི་ནས་ང་ཚོ་ག་རེ་བྱེད་ཡིན་ལབ་ན་ངས་ད་ལྟ་བཟོ་ས་དེ་ག་པར་རེད་ལབ་དུས་ཙམ་པ་ལ་ཡ་Master A འདི་རེད་བ། སོང་ཙང་ང་ཚོ་Master A ནང་ལོགས་ལ་ཡ་ཕར་འཛུལ་གྱི་ཡིན་ད་ཟེར་བ། དེ་སི་ཏུ་ཚོ་ཟུར་བཏང་གི་ཡིན་རེད་བ། དེ་ནས་ངས་ཀྱི་དེ་འདུག་བྱས་མའུ་སི་དེ་འདུག་ནེམ་བྱས་ཁྱེད་རང་ཚོ་དེ་འདྲས་བཏང་ནས་འགྲིག་གི་ད་རེད་བ། དེ་འདྲས་བཏང་། དེ་འདྲས་བཞག་ནས་འགྲིག་གི་རེད་བ། དེ་བར་དུ་གཅིག་བྱས། འདི་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ན་Control་0མནན་པ་ཡིན་ན་རྣམ་པ་ཚོ་ཁོ་རང་གི་མདུན་ངོས་ཀྱི་ཆེ་ཆུང་ག་ཚད་ཡིན་པ་དེ་ཁོ་རང་རང་མར་སྟོན་ལེན་གྱི་རེད་ཞེས་ཞུ་ཡ་ཡིན་རེད་བ། ཨ་ནི་Control་1མནན་པ་ཡིན་ན། ཨ་ནི་Control་1ལབ་དུས་ཙམ་པ་ཏོག་ཙམ་ཆེར་བཏང་ཡ། Control་2མནན་པ་ཡིན་ན། དེ་བས་ཀྱང་ཆེར་བཏང་ཡ། Control་0མནན་པ་ཡིན་ན་ག་རེ་ཡིན་པ་དེ་རང་འཇགས། Control minusམནན་པ་ཡིན་ན་ཆུང་བཏང་ཡ། minusམནན་པ་ཡིན་ན་དེ་བས་ཀྱང་ཆུང་ཆུང་ཆུང་དུ་འགྲོ་སྟངས། ཡང་Control plus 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 བྱས་པ་ཡིན་ན་ཡང་ཆེར་ཆེར་ཆེར་འགྲོ་སྟངས། འདི་གཅིག་རེད་ཞེས་ཞུ་ཡིན་ར། འདི་འགྲོ་སྟངས་ཤོར་བ་ཁོ་རང་གི་འགྲོ་སྟངས་དེ་རེད་ད་ར། ད་ང་འདི་བར་དུ་འགྲིག་སོང་ན་ངས་Master A ནང་ཕར་འཛུལ། ད་ངས་Master A ནང་འཛུལ་དུས་ཙམ་པ་ལ་ཡ་ང་དེ་ལ་ཡ་དང་པོ་འདི་ཁྱེར་སོང་ང་། My land and my people. ད་འདི་གའི་ཆ་ཚང་ལ་གཟིགས་པ་ཡིན་ན་འདི་གའི་ཆ་ཚང་ག་རེ་ལབ་ན་My land and my people. འདི་གའི་ཆ་ཚང་ལ་ཡ་My land and my people. དེབ་ཁ་ཤས་ནང་ལོགས་ལ་ཡ་གཡས་དང་གཡོན་ཆ་ཚང་གཅིག་ལ་ཡ་འགོ་བརྗོད་གང་ཚ་གཅིག་པ་གཅིག་རྐྱང་སླེབས་བསྡད་མཁན་ཞིག་འདུག་ང་། འོ་འདིའི་རིགས་འགྲོ་སྟངས་ཤོར་བ་འདི་ད་ལྟ་འདུག་རེད་ཟེར་ཞུ་ཡིན། དང་པོ་འདི་འགྲོ་སྟངས་རེད་རེད་བ། ད་འདི་དང་མཉམ་དུ་ལ་ཡ་རིགས་གཅིག་གི་ནང་ལོགས་ལ་ཡ་ཡང་ག་རེ་ཡོད་རེད་ལབ་པ་ཡིན་ན། འོག་ལ་ཡ་ཐིག་དེ་འདྲས་རྒྱག་མཁན་ཡོད་རེད་རེད་བ། འདི་ཚོའི་སྒང་ལ་ཡ་ཐིག་དེ་འདྲས་རྒྱག་བྱས་དེ་འདྲས་བྱེད་མཁན་ཡོད་རེད། ད་ཁྱེད་རང་ཚོ་ཐིག་དེ་འདྲས་རྒྱག་དགོས་ཡོད་པ་ཡིན་ན། རྣམ་པ་ཚོ་ག་རེ་བྱེད་ལབ་དུས་ཙམ་པ་ལ་ལས་ཀ་བྱེད་སྟངས་ཅིག་ཡོད་རེད་པ། དཔེར་ན་ཆ་བཞག་པ་ཡིན་ན་ད་ང་འདི་སྒང་ལ་ཐིག་ཅིག་རྒྱག་གི་ཡིན་ལབ་པ་ཡིན་ན། ཨ་ནི་དང་པོ་ཉིད་ལ་ང་ག་རེ་བྱེད་ཀྱི་ཡིན་ལབ་ན་འདི་ཏིག་ཏིག་ཆུང་བཏང་གི་ཡིན་རེད་པ། ངེད་ཀྱི་ཆེ་ཆུང་འདི་འདྲའི་འདྲ་བོ་ཅིག་བཟོས། ངེད་ཀྱི་ད་ལྟ་ང་རའི་གི་ཡི་གེ་ཅིག་ཡོད་རེད་པ། ཡི་གེ་འདི་ང་ཏིག་ཆེར་བཏང་གི་ཡིན་རེད་པ། འདུག་སེ་བསྡམས། ངས་ཡི་གེ་འདི་18་སྒང་དེ་བཞག་གི་ཡིན་ར། མགོ་འདི་ཏིག་ཆེན་པོ་བཞག་བཞག་གི་ཡིན། ད་རྣམ་པ་ཚོ་མཐོང་ཡ་ཆེད་དུ་རང་ཡིན་ར། ང་ད་ཐིག་འཐེན་གྱི་ཡིན་ལབ་པ་ཡིན་ན། ཐིག་འདི་ཁྱེད་རང་ཚོ་གི་དེ་རིང་ང་ཚོ་ཊུལ་གསར་པ་གཅིག line tool འདི་རེད་ད་ར། line tool། ང་ཐིག་འདི་འཐེན་གྱི་ཡིན་ལབ། ད་ཐིག་འཐེན་པའི་སྐབས་སུ་ལ་ཡ་ང་ཚོ་དཔེར་ན་ཆ་བཞག་ན་ངས་འདི་ནས་འཐེན་གྱི་ཡོད་པ་ཡིན་ན། འདུག་སེ་བྱས་ངས་ཐིག་འདི་འཐེན་གྱི་ཡོད་ན་ཐིག་ཀྱོག་ཀྱོག་ཆགས་འགྲོ་གི་འདུག་ཨ། འདུག་སེ་གློད་པ་ཡིན་ན་ཐིག་ཀྱོག་ཀྱོག་ཆགས་སོང་ང་། དེ་སོང་ཙང་ཐིག་འདི་ཚོ་རིགས་འཐེན་དུས་ཙམ་པ་ལ་ཡ་འདི་འདྲའི་ཕར་འཐེན་གྱི་རེད་པ། འཐེན་པའི་སྐབས་སུ་ལ་ཡ་ཤིཕ་མནན། ཤིཕ་མནན་པ་ཡིན་ན་ཐིག་འདི་ཁ་ཐུག་ཆགས་འགྲོ་གི་རེད། འདུག་སེ་བྱས་ཏེ། འདི་འདྲའི་བྱས་བྱས་ཐིག་ཁ་ཐུག་ཆགས་འགྲོ་གི་རེད་ཟེར་ཞུ་ཡིན། ད་དེ་ཐིག་འདི་ཁ་ཐུག་ཆགས་ཚར་སོང་ན་དེ་ནས་ཁྱེད་རང་ཚོ་ཡར་ཏོག་ཙམ་ཡར་འཇག་གི་ན་འདུག་སེ་དེ་ནས་ད་ཨེ་རོ་གི་བརྡ་ཞིག་འདུག་ཨ། འདི་འདྲའི་ཡར་ཁ་ཐུག་ཡོད་རྒྱུ་ཞིག་འདུག་འདི་ཡར་འཐེན་རེད་པ། འདི་འདྲའི་འདྲ་བོ་ཐིག་འདི་བར་དུ་གཅིག་འཐེན་ཞུ་རེད་པ། རིགས་ཁ་ཤས་ཀྱི་ཐིག་འདི་འདི་བར་དུ་ཕར་འཐེན་མཁན་ཡོད་རེད། ཁ་ཤས་འདི་བར་དུ་ཏག་ཏག་འཐེན་མཁན་ཡོད་རེད། ད་དོ་བདག་སོ་སོ་ལ་ཡར་ག་ཚད་དགོས་པ་ཡིན་ན་འདི་བཏང་ཡ་བྱེད་རེད་པ། ཐིག་གི་སྦོམ་ཚད་ཞིག་འདུག་ཨ། འདི་ཁྱེད་རང་ཚོ་འདི་སྒང་ལ་ཡོད་རེད་དེ། ཁོ་རང་སྦོམ་ཚད་ག་ཚད་དགོས་ཡོད། ད་དཔེ་དྲུག་དགོས་ཡོད་ན་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨ། ད་འདི་འདྲའི་ང་ཚོ་སྦོམ་པོ་བཞག་གི་མ་རེད་རེད་པ། ང་ཚོ་ག་ཚད་བཞག་གི་ཡིན་ན་ཀླད་ཀོར་ཚེག་ལྔ་འདྲ་བོ་ཅིག་བཞག་གི་ཡིན་ད། ཀྲབ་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 འདྲ་བོ་ཅིག་རེད་པ། ཡང་མིན་ན་ཀླད་ཀོར་ཚེག་75འི་སྒང་དེ་བཞག་གི་ཡིན་ད། འདི་འདྲའི་འདྲ་བོ་ཅིག་བཞག་ད་ཐིག་འདྲ་བོ་ཅིག་ཡིན་པ་ཡིན་ན་རེད་པ། འདི་འདྲའི་འདྲ་བོ་ཅིག་བྱས། ཡ། དེ་འདུག་ཆགས་སོང་། ང་ཚོ་ད་ལྟ་དེ་ཐིག་འདི་རེད་པ། ད་ངེད་ཀྱིས་ཐིག་འདི་འདྲ་བོ་ཅིག་ལ་ང་ག་རེ་བྱེད་ཀྱི་ཡིན་ལབ་ཡིན་ན་རེད་པ། ཐིག་འདི་ད་ག་རང་རིགས་ཁ་ཤས་ཅིག་གིས་ཡང་ཐིག་འདི་གཉིས་འདི་འདྲའི་འཐེན་མཁན་འདི་འདྲའི་འདུག་རེད་པ། ཐིག་གཉིས་དགོས་ཡོད་ན་ཡང་བསྐྱར་གཅིག་པ་གཅིག་རྐྱང་དེ་ཨལ་མནན། དེ་ནས་མར་འདུག་བྱས་བྱས་དེ་མར་འཐེན། ཤིཕ་མནན། དེ་ནས་མར་ཏོག་ཙམ་མར་འཐེན་བཞག་ད་རེད་པ། དེ་ཞེ་པོ་སྦོམ་པོ་མིན་པ་བྱས་རེད་པ། དེ་གཉིས་གཉིས་ཕར་ཁ་ཐུག་བྱས་ཏེ། དེ་འདྲས་ཤིག་འཐེན་རེད་པ། འདི་གམ་གློད་བཞག་ཐིག་གཉིས་ཆགས་སོང་ང་། འདིའི་བར་དུ་འདི་གེབ་ཏོག་ཙམ་ཆུང་བཏང་ན་ཁྱེད་རང་ཚོ་ཡང་ཨེ་རོ་བརྡ་དེ་བེད་སྤྱོད་བྱེད། འདི་ནས་གཞི་ནས་འདི་གཉིས་གཉིས་དེ་འདུག་བྱས་དུས་ད་དེ་ཁྱེད་རང་ཕར་འཁྱེར་དགོས་ཡོད་ནའི་འདྲ། ཡང་མིན་ན་ང་ག་རེ་བྱེད་ཀྱི་ཡིན་ལབ་ན་ད་ངའི་ཡི་གེ་འདི་ང་དཀྱིལ་མ་ལ་བཞག་པ་ཆ་བཞག་ཞུ་རེད་པ། འདུག་བྱས་བྱས་ངས་ད་ང་ག་རེ་བྱེད་ཀྱི་ཡིན་ལབ་ན། འདི་ང་ཕར་འཁྱེར་འགྲོ་གི་ཡིན་ད། འདི་ཕར་མ་འཁྱེར་གོང་ལ་དང་པོ་ཉིད་ལ་ཡ་ག་དུས་ནས་གུ་རུབ་བཟོས། སྡེ་ཚན་གཅིག་བཟོས། སྡེ་ཚན་གཅིག་བཟོ་སྟངས་ག་འདྲས་རེད་པས་ལབ་དུས་ཙམ་པ་ལ་ཡ་ང་ཚོ་འདུག་བྱས་བྱས་འཐེན་རེད་པ། དེ་འདྲས་འདུག་བསྡམས། དང་པོ་ཉིད་ལ་བསྡམས་ཚར་བའི་རྗེས་ལ་ཡ་ཁྱེད་རང་ཚོ་གིས་འདི་ཨོབ་ཇེཀ་ནང་ལོགས་ལ་ཡ་ཕར་ཕྱིན། དེ་ནས་ང་ཚོ་ག་རེ་བྱས་ན་འགྲིག་གི་རེད་ལབ་ན། ང་ཚོ་གིས་འདི་ནང་ལོགས་ནས་གུ་རུབ་ལབ་ཡ་ཅིག་ཡོད་རེད་དེ། Control G། གུ་རུབ་ལབ་ཡ་དེ་འདི་འདུག་ཕྱིན་པ་ཡིན་ན་དེ་སྡེ་ཚན་གཅིག་ཆགས་འགྲོ། ད་ཁོ་རང་དེ་སྡེ་ཚན་གཅིག་ཆགས་འགྲོ་གི་ཡོད་རེད་དེ་རེད་པ། སྡེ་ཚན་གཅིག་ཆགས་ཚར་བའི་རྗེས་ལ་གཞི་ནས་ཨལ་མནན། འདི་འདུག་ཕར་འཁྱེར་འགྲོ་ནའི་འགྲིག་གི་རེད་དེ། ཤིཕ་མནན། འདུག་བྱས་བྱས། དེ་འདུག་བྱས་འཁྱེར་བ། འདི་དཀྱིལ་མ་ག་པར་འདུག་རྣམ་པ་ཚོ་གི་དེ། འདི་དཀྱིལ་མ་འདུག་རེད་འདུག་ང་དེ་ད་ག་རང་ག་འདུག་བཞག་ང་ཚོ་ད་གིན་གྱི་དང་པོ་འདི་འགྱུར་བ་གཅིག་འདུག་འགྲོ་ཡོད། ད་ངས་པེཇ་སྒང་ལ་ཕར་འགྲོ་གི་ཡིན་རེད་པ། ང་ཚོ་ཨེ་འདི་སྒང་ལ་བལྟས་པ་ཡིན་ན་དེ། ཐིག་འདུག་སླེབས་བསྡད་རྒྱུ་རེད་ཞེས་ཞུ་ཡིན་དེ། ཐིག་སླེབས་སྟངས་ཅིག་ཡོད་རེད་པ། ཐིག་གཉིས། ད་ད་ག་ནང་བཞིན་གྱི་ཡང་རིགས་ཁ་ཤས་ཅིག་གིས་ཡང་ཐིག་འདིའི་སྒང་ལ་ཡང་ག་རེ་བཞག་མཁན་ཡོད་ལབ་ན་ཡང་སྐར་མ་དེ་འདྲས་ཅིག་སྙིང་རྗེ་པོ་ཆགས་ཡ་ཆེད་དུ་ལ་ཡ་འདི་འདྲས་སི་ཊར་འདི་འདྲས་ཡང་བཞག་མཁན་འདུག་ཡོད་པ། འདི་ཚོ་ཡིན་པ་ན་ཁྱེད་རང་ཚོས་འདུག་བྱས་བཞག་བཞག་ན་འགྲིག་ཡོད་རེད་དེ། འགྲོ་སྟངས་གཅིག་པ་གཅིག་རྐྱང་རེད་པ། ཤིཕ་དང་སྒང་མནན་པ་ཡིན་ན། ཁོ་རང་འགྱུར་བ་བཏང་སྟངས་ཅིག་ཡོད་རེད་པ། འདུག་རེད་ཅེས་ཞུ་ཡིན། གཅིག་འདུག་བྱས། དེ་ནས་ང་ཚོ་གིས་ཤིཕ་དང་དེ་གཉིས་མཉམ་དུ་མནན། འགྲོ་སྟངས་ཅིག་ཡོད་རེད་པ། དེ་ང་ཚོ་སྤྱིར་བཏང་ཆ་ཚང་ཆ་སྙོམས་སྒང་ལ་ཡ་གཅིག་པ་འགྲོ་སྟངས་ཅིག་ཡོད་རེད་པ། ཁྱེད་རང་འདི་སྒང་ལ་མར་འགྲོ་བ་ཡིན་ན་གཞུག་ཨ་མ་འདི་སྒང་འགྲོ་བ་ཡིན་ན་འདུག་འགྱུར་བ་འགྲོ་འགྲོ་གི་ཡོད་རེད་ཅེས་ཞུ་ཡིན། འདི་ང་ཚོ་ག་རེ་ལབ་དུས་ཙམ་པ་ལ་ཡ་ང་ཚོ་འགོ་བརྗོད་ལས་སླ་ཤོས་འདི་རེད་ད། ལས་སླ་ཤོས་འདི་ཆ་ཚང་གཅིག་ལ་ཡ་གཅིག་པ་གཅིག་རྐྱང་ཡིན་གོ། ཆ་ཚང་གང་གི་ཡི་གེ་ག་འདྲས་ཡིན་མིན་འགོ་བརྗོད་ག་འདྲས་ཡིན་མིན་ཆ་ཚང་དེབ་མགོ་ནས་བྱས་ནས་རྐུབ་བར་དུ་གང་ཚང་དེབ་ཀྱི་མིང་རང་འཁྱེར་འགྲོ་མཁན་གཅིག་ཡོད་རེད་ཡོད་པ། ད་རིགས་ཁ་ཤས་ཅིག་གིས་ཡང་འདིའི་ཟུར་འདི་ལ་པར་དེ་འདྲས་བླུག་མཁན་ཡོད་རེད། ད་པར་འདི་ད་མང་པོ་ཞིག་གིས་ད་བླུག་གི་མ་རེད་ཡོད་པ། སྤྱིར་བཏང་འགོ་བརྗོད་ནང་པར་བླུག་བསྡད་མཁན་ཞེ་དྲག་ཡོད་མ་རེད་ཡོད་པ། གལ་སྲིད་བླུག་པའི་དབང་དུ་བཏང་ན་རྣམ་པ་ཚོ་པར་བླུག་སྟངས་ག་འདྲས་རེད་པས་ལབ་དུས་ཙམ་པ་ལ་ཡ་འདི། Object Frame ལབ་ཡ་ཞིག་འདུག་ང་ཚོ་Object Frame། Object Frame སྒང་དེ་འདུག་སེ་གཅིག་གཞུས། པར་འདི་གང་ལྟར་ཁྱེད་རང་Object Frame ག་འདྲས་དགོས་ཡོད་པས། ཡང་ན་ཁྱེད་རང་Ellipse དགོས་ཡོད་པས། ཡང་ན་ཁྱེད་རང་ག་འདྲས་དགོས་ཡོད་པས། གྲུ་བཞི་འདི་འདྲས་དགོས་ཡོད་པས། ག་འདྲས་དགོས་ཡོད་པས་ཡིན་ནའི་འདི་བདམས། ད་དཔེར་ན་ཆ་བཞག་ན་གྲུ་བཞི་དགོས་ཡོད་ལབ་ན། གྲུ་བཞི་འདི་ག་ནས་དགོས་ཡོད་པས་དེ། འདི་འདྲས་འདྲ་བོ་ཅིག་འདི་འདྲས་འདྲ་བོ་ཅིག་བཞག་ཤིཕ་མནན་རེད་པ། ཤིཕ་མནན་ན་མགོ་སྐོར་གྲུ་བཞི་གྲུ་རྐྱང་ལ་གོ་རེད་པ། འདི་ཕར་གློད་པ་ཡིན་ན་འདི་འདྲས་ཆགས་འགྲོ་གི་རེད་པ། ད་ང་འདི་འདྲས་འདྲ་བོ་ཅིག་དགོས་ཡོད་ལབ་ན་ངས་འདི་འདྲས་ཞིག་བདམས་རེད་དེ། ད་སྤྱིར་བཏང་པར་ད་བེད་སྤྱོད་བྱེད་མཁན་སུ་ཡོད་མ་རེད་ཡོད་པ། ཡིན་པས་ན་བེད་སྤྱོད་བྱས་པའི་དབང་དུ་བཏང་ན། དེ་འདྲས་ལེན། དེ་ལ་ཡང་Auto Fit ལབ་ཡ་ཅིག་ཡོད་རེད། Auto Fit། Auto Fit ལབ་ན་འདི་ནང་ལ་ཏག་ཏག་མར་འཛུལ་ཤོག་ཟེར་གྱི་ཡོད་རེད་པ། ཁོ་རང་གྲུ་བཞི་ག་འདྲས་ཕྱིན་པ་གཞི་བཟུང་བྱས་བྱས་མར་འདི་ནང་ལ་ཡར་ཐིམ་ཤོག་ཟེར་གྱི་ཡོད་རེད། འདི་སྒང་འགྲིག་རྟགས་ཅིག་བརྒྱབ། དེ་ནས་ང་ཚོ་གིས་ཕའིལ་ནང་ཕྱིན། Control D ཡང་མིན་ན་ཤོར་ཀཊ་ཀི། ཕའིལ་ནང་ཕར་ཕྱིན། ཨ་ནི་པི་ལེས་བྱེད། འདི་པི་ལེས་བྱས་ཚར་བའི་རྗེས་ལ་ཡ་ད་ཁྱེད་རང་ཚོ་པར་ག་འདྲས་ཕྱིན་པ་ནས་དེ་དཔེར་ན་ཆ་བཞག་པ་ཡིན་ན་ད་ང་ཚོ་དེ་འདྲས་མིན་པ་བྱེད་རེད་བ། ང་པར་དེ་འདྲས་འདྲ་བོ་ཞིག་བདམས་ཀྱི་ཡིན་ན་བས་ན་འདི་ནང་ཕར་འཛུལ། འདི་པར་ད་ག་རང་འདུག་སེ་སླེབས་བསྡད་ཡོད་རེད་བ། ད་དེ་ནས་ཡང་འདི་མིན་པ་བྱས་Control Z བྱས་པར་འདུག་སེ་འཁྱེར་བསྡད་ཡོད་ན་ཡང་ཁྱེད་རང་གིས་དེ་ནས་ད་ག་རང་གིས་འདུག་སེ་བྱས་བྲིས་བཞག་ནས་འགྲིག་གི་ཡོད་རེད་ཞེས་ཞུ་ཡིན་ཏེ། ཡང་འདི་མར་ཆེ་དྲགས་ཀྱི་འདུག་ན་རྣམ་པ་ཚོ་ག་རེ་བྱེད་ཡོད་ལབ་ན་དེ་ནས་ཕི་ཊིང་སྒང་ལ་འགྲོ་ཡ་ཡོད་རེད་དེ། འདུག་སེ་བྱས་རེད་བ། འདི་པར་དེ་འདུག་སེ་ཕྱིན་རེད་བ། རྣམ་པ་ཚོ་གིས་འདུག་སེ་ཕྱིན། འདི་པར་དེ་ཏག་ཏག་བསྡད་ཀྱི་མི་འདུག་ན་རྣམ་པ་ཚོ་དེའི་ནང་ལོགས་ནས་དེ་འདུག་སེ་ཕར་འཛུལ་བས་ན་དེ་ཁོ་རང་པར་འདི་སྒང་ལ་ཏག་ཏག་བསྡད་འགྲོ་གི་རེད་དེ། འདིའི་སྒང་ལ་ཡག་འདུག་ཨ། དེ་ཚོའི་ནང་ལོགས་ནས་འདི་ཞུས་ད་རེད་བ། འདི་ནང་ལ་ཁོ་རང་ཕར་ཏག་ཏག་ག་འདྲས་ཕྱིན་པ་གཞི་བཟུང་ཕར་ཐིམ་འགྲོ་གི་རེད་བ། དེ་ཡིན་ན་རྡེག་རྡེག་ཕར་བཟོས་བཞག་གི་འདུག་བ། དེ་འདྲས་བྱས་བྱས་ཁོ་རང་ལོགས་ཀ་ལོགས་ཀ་ཡོད་རེད་དེའི་སྒང་ནས་རེད་བ། ང་ཚོ་དེ་འདྲས་བཟོ་གི་ཡིན་ད་ལ་ད་སྤྱིར་བཏང་པར་རིགས་དེ་ཚོ་དེ་འདྲས་སླེབས་ཀྱི་མ་རེད་ཡོད་བ་ཞེ་དྲག་ཞེ་དྲག་སོང་ཙང་ང་ཚོ་འདི་མ་དགོས་པ་བྱས་རེད་བ། འདི་དང་པོའི་འགྲོ་སྟངས་རེད། ད་གཉིས་པའི་འགྲོ་སྟངས་འདི་ལ་ཡང་ང་ཚོ་ག་རེ་ཡོད་ལབ་ན་སེག་ཤན་མར་ཀར་ཟེར་ཡ་ཅིག་ཡོད་རེད། སེག་ཤན་མར་ཀར། ད་སེག་ཤན་མར་ཀར་ལབ་དུས་ཙམ་པ་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན། དེབ་འདུག་སེ་ཡོད་པ་ཡིན་ན་དེ་གའི་ཆ་ཚང་གཅིག་དུས་སྦྱོར་ངོ་ཆ་ཚང་གཅིག་ལ་ཡ་མིང་སླེབས་བསྡད་མཁན་དེབ་ཀྱི་མིང་སླེབས་བསྡད་མཁན་དུས་སྦྱོར་ངོ་ལ་ཡ་དུས་མཚམས་ག་རེ་ཡིན་པ་ནས་གཞི་བཟུང་བྱས་ཀྱི་འགྱུར་བ་འགྲོ་མཁན་ཅིག་ཡོད་རེད་བ། དེ་འདྲའི་རིགས་བཟོ་མཁན་གཅིག་ཡོད་རེད། ད་དེ་ལ་ཡ་ང་ཚོ་གི་བེད་སྤྱོད་བྱེད་སྟངས་གཉིས་ཡོད་རེད། རིགས་ཁ་ཤས་གཅིག་གིས་ད་ལྟ་ཊའིཔ་ནང་ལོགས་ལ་ཡ་ཕྱིན། ང་ཚོ་གི་Type on Path ཨ་ནི་ཨོབ་ཤན་ནང་ལོགས་ལ་ཡ་ཕྱིན་དེ་འདྲས་གཅིག་བཟོས་བསྡད་མཁན་གཅིག་ཡོད་རེད་བ། ད་འདི་མིན་པ་བྱས་རེད་བ། ང་ཚོ་ད་ལྟ་འདི་ག་རེ་འགྲོ་གི་ཡིན། ད་འདི་འདྲ་བོ་འགྲོ་བ་ཡིན་ན་ང་ཚོ་ཆ་ཚང་དང་པོ་ཉིད་ལ་པེ་ར་གྷ་རབ་དང་ཆ་ཚང་སྒྲིག་དགོས་རེད་ཡོད་བ། འདི་མིན་པ་བྱས་རེད་བ། ང་ཚོ་ད་ལྟ་ག་རེ་འགྲོ་གི་ཡིན་ལབ་ན། ང་ཚོའི་འགྲོ་ཡ་འདི་སེག་ཤན་མར་ཀར་སྒང་འགྲོ་གི་ཡིན་རེད་བ། ད་སེག་ཤན་མར་ཀར་ཟེར་དེ་གི་ལས་ཀ་བྱེད་སྟངས་ག་འདྲས་རེད་བས་ཟེར་དུས་ཙམ་པ་ལ་ཡ་རྣམ་པ་ཚོ་གིས་ད་ལྟ་འདི་ནང་ལ་ཕར་ཕྱིན་བྱས་མཱ་སི་ཊར་ནང་ལོགས་ཕར་འཛུལ། དེ་ནས་ང་ཚོ་ཡི་གེ་འདི་འདུག་སེ་ཡོད་རེད་བ། ཡི་གེ་འདུག་སེ་ཡོད་དུས་ཙམ་པ་ལ་ཡ་ཡི་གེ་དང་པོ་ཕར་བསུབ་བཞག་སྐར་མ་གཉིས་དེ་བཞག་རེད་བ། ཁ་ཅིག་ན་ན་ཁོ་ཕར་ཕྱོགས་དང་ཚུར་ཕྱོགས་གཉིས་གཅིག་པ་སླེབས་དགོས་རེད་བ། སྐར་མ་གཉིས་དེ་ཕར་བཞག་དེ་མིན་ཚང་མ་བསུབ་རེད་བ། བསུབ་ཚར་བའི་རྗེས་ལ་ཡ་ང་ཚོ་ཡི་གེ་གི་བརྡ་དེ་འདུག་སེ་སླེབས་བསྡད་ཀྱི་འདུག་བ། དེ་སླེབས་དུས་ཙམ་པ་ལ་ཡ་ཁྱེད་རང་ཚོ་ཊའིཔ་ནང་ལོགས་ལ་ཕར་ཕྱིན། གང་ལྟར་ག་དུས་ཡིན་ནའི་ལས་ཀ་བྱེད་དུས་ཙམ་པ་འདི་བདམས་དགོས་རེད་ད་དེ། འདི་བདམས་དགོས་རེད་ད། འདི་མ་བདམས་ན་ཡོང་གི་མ་རེད་ཡོད་བ། འདི་བདམས། སྨྱུ་གུ་འདི་འདུག་སེ་བསྡད་ཡོད་རེད་བ། འདི་བསྡད་ཚར་བའི་རྗེས་ལ་ཡ། ཨ་ནི་ང་ཚོ་གི་ཊའིཔ་ནང་ལོགས་ལ་ཕར་ཕྱིན། དེ་ནས་ང་ཚོ་ག་པར་འགྲོ་གི་ཡིན་ལབ་པ་ཡིན་ན། Insert Special Character། Marker། ང་ཚོ་གི་སེག་ཤན་མར་ཀར་ལབ་ནས་འདུག་སེ་འགྲོ་གི་ཡིན་ད་ལར། འདི་ལ་ཡ་སེག་ཤན་ལབ་ནས་སླེབས་སོང་ང་། ད་འདི་སེག་ཤན་སླེབས་དུས་ཙམ་པ་ལ་ཡ་འགྲོ་སྟངས་གཉིས་པ་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་རེད་བ། རའིཊ་ཀི་ལིག་བྱས། Insert Special Character། Marker། Section Marker ལབ་ནས། འགྲོ་སྟངས་གཉིས་འདུག་ཨང་། ག་འདྲས་འགྲོ་ནའི་འགྲིག་གི་རེད་བ། འདི་སྟབས་བདེ་འདུག་ཨང་། འདི་ནས་བྱས་བཞག་ནའི་འགྲིག་གི་ཡོད་རེད། འདུག་སེ་སླེབས་ཚར་སོང་ན། རྣམ་པ་ཚོ་མཱ་སི་ཊར་ཨེ་འདི་སྒང་ལ་ཕར་ཕྱིན་ད་རེད་བ། མཱ་སི་ཊར་ཨེ་འདི་སྒང་འགྲོ་དུས་ཙམ་པ་དང་པོ་ནས་སྟོང་པ་རེད་འདུག་ཨང་། འདི་ག་རེ་བྱས་ནས་སྟོང་པ་རེད་ལབ་ན་ཤོག་གུ་དང་པོ་འདི་སྟོང་པ་ཆགས་ཀྱི་ཡོད་རེད་བ། ད་འདི་ཡིན་དུས་ཙམ་པ་ལ་ང་ཤོག་གུ་དང་པོ་འདི་སྒང་ལ་སྟོང་པ་བཞག་པ་ཆ་བཞག་ཞུ། ད་ང་ཚོ་དེབ་འདི་ནས་འགོ་མ་བཙུགས་པ་བྱས་རེད་བ། ད་ངས་དེབ་བཙུགས་ས་འདི་ནས་འགོ་བཙུགས་ཀྱི་ཡོད་པ་སོང་ཙང་My Land and My People འདི་ཆགས་ཀྱི་ཡོད་རེད། འདི་ཆགས། འདི་ཆགས་ཚར་བའི་རྗེས་ལ་ཡ་ད་འདིའི་གི་My Land and My People འདི་ལ་ཡ་སློབ་ཚན་འདི་གི་ད་ལྟའི་གི་འགྲོ་བཞིན་པ་པེ་ར་གྷ་རབ་དུམ་མཚམས་འདི་གི་མིང་ག་རེ་འདུག་ད་རྣམ་པ་ཚོ་མགོ་ཚོས་ཀྱི་རེད་བ། ངས་ཡི་གེ་འདི་འདི་ནང་བླུགས་ཚར་སོང་ན། ད་འདིའི་གི་མིང་འདི་རང་དགོས་ཡོད་ལབ་པ་ཡིན་ན། ང་ཚོ་ག་རེ་བྱེད་ཀྱི་རེད་ལབ་ན་ཤོག་གུ་འདི་རེད་འདུག་ཨ། འདི་ཡིན་དུས་ཙམ་པ་ད་ག་རང་སྒང་ལ་གཞུས་ཏེ། འདི་ཚོན་སྣ་ངོ་ཞིག་འདུག་ཨ། ཤོག་གྲངས་ཨང་གྲངས་གསུམ་པ་ཞིག་འདུག་ཨ། འདི་སྒང་ལ་ཡ་གཞུས། རའིཊ་ཀི་ལིག་བྱས། Numbering and Section Option སྒང་ལ་ཕར་རྒྱུག་རེད་བ། འདི་འགྲོ་ཚར་བའི་རྗེས་ལ་ཡ། འདིའི་སྒང་དེ་ལ་ཡ་ད་ལྟ་ག་རེ་ཡོད་ལབ་ཡིན་ན། Section Marker ཟེར་ཡ་ཅིག་ཡོད་རེད། Section Marker། Section Marker ཟེར་ཡ་འདིའི་སྒང་ལ་ཡ་ཁྱེད་རང་ཚོས་ག་རེ་རེད་འདུག་ལབ་ན། སློབ་ཚན་གྱི་མིང་འདི་བྲིས། ད་དཔེར་ན་ཆ་བཞག་ན་Born in ང་ཚོ་གི་ཨ་མདོ་འདྲ་བོ་ཞིག་འདུག་སེ་ཡིན་པ་ན། ད་སློབ་ཚན་གྱི་མིང་ཅིག་ཡོད་རེད་བ། ད་ལྟ་འདི་འདྲས་སེ་ཡོད་ཡིན་ན། ཨ་ནི་ང་ཚོ་ཁ་ཅིག་ན་ན་འདི་ལ་ཡ་ཨོ་ཁེ་བྱས་པ་ཡིན་ན། ད་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་བ། དེ་ལ་ཡ་དོ་བདག་གི་སློབ་ཚན་འདི་འགྱུར་བ་འགྲོ་གི་འདུག་ད་ཟེར་ཏེ། འདི་གའི་ཆ་ཚང་གཅིག་འདི་ག་རེ་ཡིན་ན་ན་Born in ཨ་མདོ་ཆགས་ཀྱི་ཡོད་རེད་བ། སློབ་ཚན་འདི། དེ་གའི་ཆ་ཚང་གཅིག་སློབ་ཚན་འདི་འགྱུར་བ་འགྲོ་གི་ཡོད་རེད་ད་ལར། ད་འདི་འགྱུར་བ་འགྲོ་དུས་ཙམ་པ་ལ་ཡ། ད་ད་ལྟ་འདི་འགྲོ་གི་མེད་ན་ངེད་ཀྱི་རྣམ་པ་ཚོ་གཟིགས་པ་ཡིན་ན་འདི་ཡང་འགྱུར་བ་འགྲོ་གི་འདུག་བ། དེ་འགྱུར་བ་དེ་རྒྱུ་རྐྱེན་ག་རེ་བྱས་ནས་འགྲོ་རེད་ལབ་ན་ཡོད་བ། དེ་ལ་ཡང་ང་ཚོ་རོ་མན་ནམ་བར་སླེབས་རེད་བ། འོང་འདི་རེད། བྱས་ཙང་ང་འདི་ག་རེ་བྱེད་ཀྱི་ལབ་ན། འདི་ཡང་འགྱུར་བ་བཏང་བཞག་ནའི་འགྲིག་ཡོད་རེད། འདི་ནང་ཕར་ཕྱིན་རེད་བ། དེ་ཤོག་གྲངས་ནམ་རྒྱུན་ནང་བཞིན་བཞག་ཤོག་བ། ད་ག་རང་དེ། ཨོ་ཁེ་ལ་འདུག་བཞག་ཤོག་དེ་འགྱུར་བ་རང་ཆ་ཐེབས་སོང་བ། Born in ཨ་མདོ་འདུག་སེ་སླེབས་རེད། ད་འདུག་སེ་སླེབས་དུས་ཙམ་པ་ལ་ཡ། ད་ང་ཤོག་གྲངས་དགུ་པ་ཡོད་ས་དེ་སླེབས་དུས་ཙམ་པ་ངའི་སློབ་ཚན་འདི་འགྱུར་བ་འགྲོ་གི་འདུག་ད་ལབ་པ་ཡིན་ན། ཨ་ནི་ དེ་ནས་རྣམ་པ་ཚོ་སོ་སོའི་གི་དེབ་ཆ་ཚང་བླུགས་ཚར་བ་རེད་བ། སོ་སོས་མགོ་ཚོས་ཀྱི་ཡོད་རེད་བ། ག་བ་ག་བ་ནས་འགྱུར་བ་འགྲོ་གི་ཡོད་པ། འདིའི་སྒང་ལ་ཡ་འདུག་སེ་བྱས་ཕྱིན། Right click བྱས། ང་ཚོ་གི་Numbering and Section Option ག་རང་འཇགས་ཕར་འཛུལ་རེད་བ། དེ་ལ་ཡ་ག་རེ་བྲིས་ཡིན་ལབ་ན། ད་ང་ཚོ་གི་ཨ་ནི། ཨོ་ཁེ། སྐུ་འབུམ་མོ་ན་སི་ཊི་རི་ལབ་ནས། ད་སྐུ་འབུམ་མོ་ན་སི་ཊི་རི་ག་ཅིག་ལོ་རྒྱུས་འདྲ་པོ་ཞིག་ཡིན་པ་ཡིན་ན། འདུག་སེ་ཕྱིན་པ་ཡིན་ན། འདིའི་སྒང་འདི་ང་ཚོ་ག་རེ་འདུག་ལབ་ན་Born in ཨ་མདོ་རེད་ཤག་དེ་ནས་མར་སྐུ་འབུམ་མོ་ན་སི་ཊི་རི་རེད་འདུག་ད། ཡང་འདུག་སེ་མར་འགྱུར་བ་འགྲོ་གི་རེད་ལབ། འདི་ང་ཚོ་ག་རེ་ལབ་ཡོད་ལབ་ན། སྡེ་ཚན་གཉིས་པ་དེ་ཆགས་འགྲོ་གི་རེད་བ། ད་རྣམ་པ་ཚོ་འདི་དང་མཉམ་དུ་ལ་ཡ་དོ་སྣང་ག་རེ་བྱེད་དགོས་འདུག་ལབ་པ་ཡིན་ན། ཡོ་ངས་ད་ལྟ་དོ་སྣང་ཅིག་བྱེད་ཀྱི་མི་འདུག་ཡོ། རྣམ་པ་ཚོ་ཡིན་ན་འདི་བཟོས་པའི་སྐབས་སུ་ལ་ཡ། འདིའི་འོག་དེ་ལ་ཡ་Numbering and Section Option འདིའི་ནང་ལ་ནམ་བར་འདི་འགྱུར་བ་འགྲོ་གི་འདུག་བ། དེ་འགྱུར་བ་ཁྱོན་ནས་བཏང་ཡ་ཡོད་མ་རེད། ད་དེ་ཨང་གྲངས་དང་པོ་གཉིས་པ་ག་རེ་ཡིན་པ་དེ་རང་འཇགས་བཞག་དེ་འགྱུར་བ་འགྲོ་གི་འདུག་ན། དེ་ཨང་གྲངས་འདི་རང་འཇགས་བཞག་ཞུ་ཡོ། དེ་སྒང་ལ་འདུག་བྱས་ནས་བཞག་ཞུ། དེ། ཨ་ནི་Born in ད་ལྟ་སྐུ་འབུམ་མོ་ན་སི་ཊི་རི་འདུག་སེ་སླེབས་རེད། ཡང་འདི་ནས་མར་རིམ་པས་རིམ་པས་འདུག་སེ་འགྱུར་བ་འགྲོ་སྟངས་བྱུང་རེད་བ། དེ་ལ་ཡང་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་ན། Section Marker ལབ་ཀྱི་ཡོད་རེད། Section Marker འགྲོ་སྟངས་གསུམ་པ་དེ་འདི་ཆགས་ཀྱི་ཡོད་རེད། ད་འགྲོ་སྟངས་བཞི་པ་གཅིག་འདུག་བ། འགོ་བརྗོད་འགྲོ་སྟངས་བཞི་པའི་འགྲོ་སྟངས་འདི་རྣམ་པ་ཚོ་ག་འདྲས་རེད་པས་ལབ་དུས་ཙམ་པ་ལ་ཡ། ད་ང་ཚོ་ཡི་གེ་ཆ་ཚང་བླུགས་ཚར་བ་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ངས་འདུག་སེ་ཡི་གེ་ཆ་ཚང་བླུགས་ཚར་བ་རེད་ད། ཡི་གེ་ཆ་ཚང་བླུགས་ཚར་བའི་དབང་དུ་ལ་ཡ་འདི་དང་མཉམ་དུ་ལ་ཡ་ང་ཚོ་ག་རེ་ཡོད་རེད་པས་ལབ་དུས་ཙམ་པ་ལ་ཡ། དཔེར་ན་ཆ་བཞག་ན་ད་ལྟ་ལེའུ་དང་པོ་དེ་འདྲས་འདྲ་བོ་ཅིག་ཡོད་པ་ཡིན་ན། ང་ཚོ་Paragraph Style ནང་ལོགས་ནས་Heading འདི་ཚོ་གསར་པ་དེ་འདྲས་བཟོས་བྱས། ད་འདི་ང་ཚོ་ད་ལྟ་ངོ་སྤྲོད་རང་ཡིན་ཡོད་པ། Paragraph Style གསར་པ་བཟོས། ཁོ་རང་ཌི་ཛའིན་བཏོན་ཆ་ཚང་བྱས། བྱས་ཚར་བའི་རྗེས་ལ་ཡ། གཞི་ནས་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། Type ནང་ལོགས་ལ་ཕར་ཕྱིན། འདིའི་གི་ནང་ལོགས་ནས་ང་ཚོས་ཀྱི་ད་ལྟ་ཨ་ནི་Text Variable ནང་ཕར་ཕྱིན། Define བྱས། འདི་ནས་སོ་སོས་ངོ་སྤྲོད་བྱས་བཞག་རྒྱུ་འདི་ཨ་ནི་ཕར་བླུགས་ཡིན་ལབ་ན་Insert བྱས། ཨ་ནི་འདིའི་ནང་ལོགས་ཀྱི་འགྲོ་སྟངས་ནས་ད་ད་ལྟ་ག་པར་འགྲོ་ཡིན་པ། Running Paragraph མིང་ག་རེ་ཡིན་པ་དེ་གའི་ཆ་ཚང་འགྲོ་སྟངས་གཅིག་ཡོད་རེད་ཞེས་ཞུ་ཡིན། དེ་Define ནང་དང་པོ་ཕར་འཛུལ། འདི་ནས་སོ་སོ་གི་མིང་གསར་པ་བཏགས། འགོ་བརྗོད་ག་འདྲས་ག་འདྲས་ལེན་དགོས་ཡོད་མེད་རེད་བ། དེ་གའི་ཆ་ཚང་འགྲོ་སྟངས་ཅིག་ཡོད་རེད་ཡ། ཨ་ནི་དོ་བདག་སོ་སོ་འགྱུར་བ་ག་ནས་འགྲོ་དགོས་མེད་ཆ་ཚང་བཟོ་སྟངས་ཡོད་རེད། དེ་དཔེ་ཡག་པོ་ཡོད་རེད་ཡ། དེ་ཚོའི་བཟོ་སྟངས་དེ་ཚོ་དཔེ་སྙིང་རྗེ་པོ་ཡོད་རེད། འདིའི་འགྲོ་སྟངས་དེ་ང་ཚོ་ག་རེ་ལབ་ན། འགོ་བརྗོད་བཞི་པ་དེའི་འགྲོ་སྟངས་རེད་ལབ། འདི་ང་ཚོའི་གི་Paragraph ཆ་ཚང་ཅིག་སྒྲིག་མ་ཚར་བར་དུ་ལ་ཡ་ད་ལྟ་འདི་ཡོང་གི་མ་རེད་རེད་བ། སོང་ཙང་དེ་གའི་འདི་ང་ཚོ་ཨ་ནི་རྗེས་མའི་གི་ང་ཚོ་གི་དེབ་ཆ་ཚང་སྒྲིག་ཚར་བའི་རྗེས་ལ་ཡ་ང་ཚོ་གི་འགོ་བརྗོད་ཀྱི་བཟོ་སྟངས་དེ་སྒང་ལ་འགྲོ་གི་ཡིན་ཞེས་བྱས་ཞུ་ཡ་ཡིན། ལགས་སོ། དེ་བར་དུ་ལ་ཡ་ང་ཚོ་ག་རེ་ཆགས་ཀྱི་འདུག་ལབ་ན། ང་ཚོ་གི་སྒང་གི་འགོ་བརྗོད་བཟོ་སྟངས་དེ་ཆགས་བསྡད་ཀྱི་འདུག་རེད་བ། ད་རྣམ་པ་ཚོ་མགོ་ཚོས་ཀྱི་མེད་ན་ང་མགྱོགས་པོ་མགྱོགས་པོ་ཅིག་འགྲོ་གི་ཡིན་རེད་བ། Control N བྱས་རེད་བ། ང་ཚོ་ཤོག་གུ་གསར་པ་ཅིག་ལེན་ཡ་བྱས། དེ་ནས་ང་ཚོ་གི་Tibetan Book རེད་བ། དེབ་དེ་འདྲས་ཅིག་ལེན་པ་བྱས་རེད་བ། འདུག་སེ་བྱས། དེ་འདྲས་འདྲ་བོ་ཅིག་ཡོད་པ་ཡིན་ན། ད་ང་ཚོ་མཱ་སི་ཊར་སྒང་ལ་འགྲོ། མཱ་སི་ཊར་གཅིག་མ་ཞུས་མ་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན་ངས་གཉིས་འདྲ་བོ་ཅིག་བཟོ་གི་ཡིན་ལབ་ནའི་འགྲིག་གི་རེད་བ། གཉིས་ཅིག་བཟོས་པ་ཆ་བཞག་ཞུ་རེད་བ། B འདུག་སེ་བཟོས་པ་བྱས། ཨ་ནི་ང་ད་B འདི་ནས་ངས་སློབ་ཚན་བཏང་གི་ཡོད་པ་ཆ་བཞག་ཞུ་རེད་བ། འདུག་སེ་བྱས་ངེད་ཀྱིས་ང་སློབ་ཚན་གྱི་མིང་འདི་སྒང་ལ་བྲིས་ཀྱི་ཡིན་ད་ཟེར་བ། ཨ་ནི་འདུག་སེ་བྱས། My Land and My People དེབ་མིང་འདི་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན། ད་འདི་Alt བྱས་རེད་བ། ངེད་ཀྱིས་འདི་སྒང་ལ་འདུག་སེ་བཏང་གི་ཡིན་རེད་བ། འདི་འདྲའི་འདྲ་བོ་ཅིག་ཡོད་པ་བྱས། ད་ང་འདི་འདྲའི་འདྲ་བོ་བྱས། Right click བྱས། ང་ཚོ་Insert Page རེད་བ། ཤོག་གུ་བརྒྱད། Master B སྒང་ལ་བཏང་གི་ཡོད་པ་ཆ་བཞག་ཞུ། འདུག་སེ་བཏང་བ་རེད་བ། དེ་ཆ་ཚང་གཅིག་ལ་གཅིག་པ་གཅིག་རྐྱང་གནས་ཀྱི་འདུག་བ། དེ་འགོ་བརྗོད་འགྲོ་སྟངས་གཅིག་རེད་བ། ད་ག་ནང་བཞིན་འགོ་བརྗོད་འགྲོ་སྟངས་གཉིས་པ་ཅིག་ཡོད་རེད་བ། ད་ལྟ་འདི་གོ་དགོས་ཡ་ཡོད་མ་རེད་ཟེར་གྱི་ཡོད་རེད་དེ། དེ་མེད་པ་བྱས། ཨ་ནི་ང་ཚོ་འདིའི་སྒང་ནས་མ་འགྲོ་བ་བྱས། ད་ག་རང་ནས་Right click བྱས། ང་ཚོ་ག་རེ་བྱེད་ཀྱི་ཡིན་ན། ཨ་ནི་Insert Special Character Marker and Section Marker དེ་མནན་རེད་བ། Section Marker མནན་ཚར་སོང་ན། ད་ང་ཚོ་Section Marker དེ་ནས་འགོ་བཙུགས་ཀྱི་ཡོད་རེད་བ། དེ་ནས་འགོ་བཙུགས་དུས་ཙམ་པ་ད་དེ་ལ་ཡ་མིང་དང་པོ་དེ་ག་རེ་བཏགས་ཀྱི་ཡིན་པ། Right click བྱས། Numbering and Section Option ཕྱིན། ད་དེ་ལ་ཡ་དེབ་ཀྱི་མིང་ག་རེ་ཡིན་པ། དཔེར་ན་ཆ་བཞག་ན། ངེད་ཀྱིས་ཨ་ནི། ཨོ་ཁེ། ཆོལ་ཁ་གསུམ་ལབ་པ་ཆ་བཞག་དེ་འདྲའི་འདྲ་བོ་དེབ་དེ་འདྲ་ཡིན་པ་ཡིན་ན། འགོ་བརྗོད་དེ་འདྲ་ཡིན་པ་ཡིན་ན། འདི་སྒང་ལ་འདུག་སེ་བྲིས་པ་ཡིན་ན། ཆ་ཚང་གཅིག་ལ་ཡ་ཆོལ་ཁ་གསུམ་འདུག་སེ་སླེབས་འགྲོ་གི་འདུག་ད་ཟེར་བ། འདི་ནས་ང་འདིའི་བར་དུ་བ་བྱས་ནས་འགྱུར་བ་བཏང་གི་ཡིན་ལབ་ན། Right click བྱས། ང་ཚོ་གི་Numbering and Section Option། ང་ཚོ་དུ་བ་བྱས་ནས་འགྱུར་བ་བཏང་གི་ཡིན་ལབ་ན། Tibet བོད་ཟེར་ཡ་ཅིག་ཡིན་པ་ཆ་བཞག་ཞུ་ར། འདུག་སེ་བྱས་ཏེ་འགྱུར་བ་འགྲོ་སྟངས་བྱོས་ར་བ། དེ་ལ་ཡང་ང་ཚོ་ག་རེ་ལབ་ཡོད་ལབ་ན་Section Marker། ད་འདི་ནས་ང་ཚོ་གི་ཡང་འདི་ནང་ལོགས་ཐིག་འཐེན་སྟངས་དེ་ཚོ་ད་ལྟ་ང་ཚོ་Line Tool བེད་སྤྱོད་བྱས་ར་བ། དེའི་གི་འགྲོ་སྟངས་གཅིག་ཡོད་རེད་ཞེས་བྱས་ཞུ་ཡིན། དེ་གའི་འདི་བར་དུ་ལ་ང་ཚོ་ཨ་ནི་གསུམ་པ་དེ་ལ་འགྲོ་སྟངས་གཅིག་དེ་ང་ཚོ་Type ནང་ཕྱིན། ཨ་ནི་Type on Path Option ཨ་ནི་འགྲོ་སྟངས་གཅིག་ཡོད་རེད། དེ་ང་ཚོ་ ད་ལྟ་པེ་ར་གྷ་རཕ་བཟོས་ཚར་ན་མ་གཏོགས་འགྲོ་གི་མ་རེད། ཡོང་གི་མ་རེད། རེད་བ། ད་ག་ནང་བཞིན་གྱི་ཡང་འགྲོ་སྟངས་བཞི་པ་འདི་ཡང་གཅིག་པ་གཅིག་རྐྱང་རེད། ཊེག་སི་ཊི་ཝེ་རི་ཡེ་བལ་འདི་གཉིས་གཉིས་ཆ་བེད་སྤྱོད་བྱས་བྱས་ཡང་འགོ་བརྗོད་དོ་བདག་སོ་སོ་འགྱུར་བ་སྒྲིག་སྟངས་དང་ག་འདྲས་མེད། ད་འདི་གཉིས་གཉིས་འདྲ་པོ་ཅིག་ཆ་བཞག་པ་ན་ང་ཚོ་དཀར་ཆག་སྒྲིག་ཡག་སྒང་ལ་ཡང་དཔེ་སྙིང་རྗེ་པོ་ཡོད་རེད། འདི་ཚོའི་གི་ལས་ཀ་བྱེད་སྟངས་འདི་ཚོ་རེད་བ། སོང་ཙང་འདི་གཉིས་གཉིས་འདི་ང་ཚོ་ཡང་རྗེས་ལ་པེ་ར་གྷ་རཕ་བཟོས་ཚར་བའི་རྗེས་ལ་འགྲོ་གི་ཡིན་ཞེས་ཞུ་ཡིན། དེ་བར་དུ་ལ་ང་ཚོ་ད་ལྟ་བར་དུ་ག་རེ་ཆགས་སོང་ལབ་པ་ཡིན་ན་སློབ་ཚན་ཨ་ནི་བཞི་པ་དེ་ཆགས་བསྡད་ཀྱི་འདུག་རེད་བ། ད་འདིའི་ནང་ལོགས་ནས་ང་ཚོ་གི་ཊུལ་ད་ལྟ་ཊའིཔ་ཊུལ་དང་ང་ཚོ་གི་ལའིན་ཊུལ་དེ་ང་ཚོ་སྦྱངས་བཞག་ཡོད་རེད་བ། ད་ང་མཉམ་དུ་ལ་ཡང་ང་ཚོ་ག་རེ་འགྲོ་གི་ཡིན་ལབ་པ་ཡིན་ན་པེན་ཊུལ་ཅིག་འགྲོ་གི་ཡིན་རེད་བ། པེན་ཊུལ་སྤྱིར་བཏང་ནས་ང་ཚོ་འདི་སྔོན་ནས་ང་ཚོ་པེན་ཊུལ་ང་ཚོ་སྦྱང་ཡ་སྦྱངས་ཚར་བ་རེད། ད་ཡིན་པ་ན་ཡང་ཨེ་ཌོ་བི་ཨི་ལ་སི་ཊེ་ཊར་མ་སྦྱང་མཁན་བྱས་ཨིན་ཌི་ཛའིན་སྦྱང་གི་ཡོད་པ་ཡིན་ན་ཡང་རྣམ་པ་ཚོ་མཁྱེན་གྱི་མེད་པ་ཡིན་ན་ང་ཚོ་པེན་ཊུལ་ཟེར་ཡ་འདི་ང་ཚོ་ག་འདྲས་བེད་སྤྱོད་བྱེད་དགོས་རེད་ལབ་དུས་ཙམ་པ་ལ་ཡ་ད་འདུག་སེ་ཁྱེར། དེ་ནས་དེ་ལ་ཡ་འདུག་སེ་ཁྱེར་དུས་ཙམ་པ་ལ་ཡ་འདུག་སེ་རྣམ་པ་ཚོ་འདུག་སེ་བཀུག་ནས་འགྲིག་གི་རེད་ཞེས་ཞུ་ཡིན་ཏེ། འདུག་སེ་བཀུག་བྱས་ཁྱེད་རང་གིས་བཟོ་ལྟ་བཟོ་ཡ་འདྲ་བོ་ཅིག་རེད། ད་གང་ལྟར་དེ་དེ་འདྲ་བྱས་བྱས་ཤེབ་དེ་འདྲས་རི་མོའི་བཟོ་ལྟ་འདྲ་མི་འདྲ་དེ་འདྲས་བཟོ་ཡ་ཅིག་ཡོད་རེད་བ། འདུག་སེ་བཟོས་ནས་འགྲིག་གི་རེད་ལབ་ཡིན་རེད་བ། ཡང་མིན་ན་དཔེར་ན་ཆ་བཞག་པ་ཡིན་ན་ད་ངེད་ཀྱིས་དེ་ནས་འདུག་སེ་གཅིག་ཕྱིན། ཨ་ནི་དེ་ལ་ཡ་གཅིག་ཕྱིན་རེད་བ། དཔེར་ན་ཆ་བཞག་པ་ཡིན་ན། དེ་ལ་འདུག་སེ་གཅིག་ཕྱིན་རེད་བ། དེ་དེ་འདྲའི་འདྲ་བོ་ཅིག་བཀུག་པ་བྱས། ངེད་ཀྱི་སྨྱུ་གུ་དེ་དེ་ནས་དེ་ལ་བཏང་། ཨ་ནི་དེའི་དེ་འདུག་སེ་མར་བཀུག་པ་བྱས་རེད་བ། ཨོ་ཡ། དེ་འདྲས་མར་བཀུག་པ་ཆ་བཞག་ཞུ་བ། འདུག་སེ་མར་བཀུག་པ་ཡིན་ན། ད་ང་ཚོ་ད་ལྟ་དེ་སྙིང་རྗེ་པོ་ཞེ་དྲག་ཆགས་མ་སོང་ང་། འདུག་སེ་བྱས། ངས་དེ་ལ་ཡ་ཚོན་མདོག་ཞིག་བླུག་གི་ཡིན་ད་ཟེར་བ། ད་ད་ལྟ་དེ་སྙིང་རྗེ་པོ་ཞེ་དྲག་ཆགས་མ་སོང་ད། དེ་དེ་འདྲས་འདྲ་བོ་ཅིག་བཟོས་སོང་ང་། དེ་འདྲས་ཀྱི་རི་མོའི་གི་རིགས་བཟོ་སྟངས་ཅིག་ཡོད་རེད་བ། ད་ངས་སི་ཊོག་དེ་མེད་པ་བཟོ་གི་ཡིན་ད། སི་ཊོག་དེ་ཐིག་དེ་ཡོད་རེད་བ། སྙིང་རྗེ་པོ་ཞེ་དྲག་མི་འདུག་དེ། ནའི་ཀིའི་བཟོ་ལྟ་འདྲ་བོ་ཅིག་ཆགས་སོང་ང་། ད་དེ་ནའི་ཀི་རང་ད་ཆགས་མ་སོང་ར། ཡིན་པ་ནས་དེ་འདྲའི་བཟོ་ལྟ་བཟོ་ཡ། གང་ལྟར་རི་མོ་རིགས་བཟོ་ཡ་ཅིག་ཡོད་རེད་བ། དེའི་རིགས་དེ་ཚོ་ང་ཚོ་པེན་ཊུལ་གྱིས་བཟོས་ན་འགྲིག་གི་ཡོད་རེད་ཅེས་ཞུ་ཡིན། པེན་ཊུལ་བེད་སྤྱོད་བྱེད་སྟངས་ག་འདྲས་རེད་ལབ་པ་ཡིན་ན། དང་པོ་དེ་ཐིག་ཁ་ཐུག་ཁ་ཐུག་འགྲོ་གི་ཡིན་ན་གཅིག་གཉིས། གསུམ། བཞི། དེ་ལ་ལྔ། ཐིག་ཁ་ཐུག་འགྲོ་སྟངས་ཅིག་ཡོད་རེད་བ། དེ་འདི་རེད། དེ་ནས་ཐིག་ཀྱོག་ཀྱོག་བཟོ་དགོས་ཡོད་པ་ཡིན་ན། ད་རྣམ་པ་ཚོ་གིས་ཐིག་ཀྱོག་ཀྱོག་དེ་འདྲ་བཟོ་དགོས་ཡོད་པ་ཡིན་ན། གཅིག་དེ་སླེབས་ཀྱི་རེད་བ། དེ་སླེབས་དུས་ཙམ་པ་སྨྱུ་གུ་དེ་མ་གློད་པ་བྱས། འདུག་སེ་བཀུག་བཞག་ན་འགྲིག་གི་རེད་དེ། འདུག་སེ་བཀུག་ད་ག་རང་ནས་མཚམས་བཞག་གི་ཡིན་ལབ་པ་ཡིན་ན། འདི། དེའི་སྒང་ལ་འདུག་སེ་ཕྱིན། སྨྱུ་གུ་དེ་བཞག་འདི། དེའི་ག་འདྲས་བཟོ་གི་ཡིན་པ་ཁྱེད་རང་དེ། དེ། དེའི་འདུག་སེ་བྱས་ང་ལོ་མ་འདྲ་བོ་ཅིག་བཟོ་གི་ཡིན་ད་ལབ་སྟེ། འདུག་སེ་བྱས་ནས་བཟོས་རེད་དེ། ད་དེ་གཉིས་བཟོས་ཚར་སོང་ན་ཡོད་ཨ། དེ། དེ་གས་ཀྱི་འགྱུར་བ་བཏང་སྟངས་ཅིག་ཡོད་རེད་བ། ཡང་འདི་ནས་འགྱུར་བ་བཏང་ན་འགྲིག་གི་ཡོད་རེད་དེ། དེའི་སྒང་ལ་ཕར་ཕྱིན། ཡང་རྣམ་པ་ཚོ་གིས་དེ་ལྟ་ཨ། ད་ང་འདི་འདྲ་བོ་ཅིག་ཡིན་པས་ན་འདི་འགྱུར་བ་བཏང་གི་ཡིན་ལབ་པས་ན་དེ། དེ་དེ་འདྲའི་ཀྲབ་ཀྲབ་བཟོ་གི་ཡིན་ད་ལར། དེ་ནང་བཞིན་གཅིག་པ་གཅིག་རྐྱང་ད་ལྟ་འདི་རེད་བ། ཡང་དེ། འདི་ཚུར་ནང་ངོ་དེ་འདུག་སེ་ཕྱིན། དེ་ཡང་འགྱུར་བ་ཞིག་བཏང་གི་ཡིན་ལབ་པས་ན་ཡང་དེ། དེ་ནང་བཞིན་ཀྲབ་ཀྲབ་ཞིག་བཟོ་གི་ཡིན་ད་ལར་དེ། དེ་འདྲའི་འགྱུར་བ་བཏང་སྟངས་ཡོད་རེད་བ། ཨ་ནི། ཁོ་རང་གི་འགྲོ་སྟངས་དེ་ཚོ་ཡོད་ཨ། ད་དེ་ནང་ལོགས་ཚོན་བླུག་ཡ་དེ་ཚོ་ང་ཚོ་ཕིལ་དང་སི་ཊོག་གཉིས་ནས་འགྲོ་གི་རེད་བ། དེ་པེན་ཊུལ་གྱི་འགྲོ་སྟངས་གཉིས་པ་དེ་རེད། དེ་ནས་པེན་ཊུལ་གྱི་འགྲོ་སྟངས་གསུམ་པ་དེ་ང་ཚོ་ག་འདྲས་རེད་པས་ཟེར་དུས་ཙམ་པ་ལ་ཡ། དེ་ཞུས། གཅིག་བྱས། གཉིས་བྱས། གསུམ་པ་དེ་ལ་ཡ། འདུག་སེ་ཞུས་ཡང་བཀུག་བསྡད་ཡ་ཡོད་རེད་ཡང་དེ། འདུག་སེ་བཀུག་ནས་འགྲིག་གི་རེད། རེད་བ། དེ་ནས་མཚམས་བཞག་ཡང་། འདུག་སེ་རེད། ད་གང་ལྟར། སྨྱུ་གུ་འདི་གིས་ཁྱེད་རང་གི་རི་མོ་བཟོ་ལྟ་འདྲ་མ་འདྲ་རིགས་བཟོ་ཡ་ཅིག་ཡོད་རེད་བ། དེ་ལ་ང་ཚོ་ག་རེ་ལབ་ཡོད་ལབ་ན་པེན་ཊུལ་ཟེར་གྱི་ཡོད་རེད། པེན་ཊུལ་རེད་བ། ད་པེན་ཊུལ་གྱི་ནང་ལོགས་ནས་ང་ཚོ་དེ་ལ་ཡ། Add Anchor Point Tool དང་Delete Anchor Point Tool ཟེར་དུས་ཙམ་པ་ལ་ཡ་ག་རེ་ཟེར་གྱི་ཡོད་རེད་ལབ་ན། དཔེར་ན་ཆ་བཞག་པ་ཡིན་ན། འདུག་སེ་བྱས་ངས་གྲུ་བཞི་ཅིག་ལེན་པ་ཆ་བཞག་ཨེང་ཀར་པོའིན་ཊི་དེ་ཚོ་པོའིན་ཊི་ཚང་མ་འདི་རེད་དེ། པོའིན་ཊི་ལབ་ན་ཚེག་ཟེར་གྱི་ཡོད་རེད་བ། གྲུ་བཞི་ཅིག་ཡོད་མིན་ན་གྲུ་བཞི་གི་མཐའ་བཞི་དེ་པོའིན་ཊི་རེད། ཁྱེད་རང་ག་ཅིག་པོའིན་ཊི་རེད་བ། ད་འདི་འདྲའི་གཅིག་གི་ནང་ལོགས་ནས་ཨེཌ་ལབ་ན་ག་ལབ་ན་ཐོད་པ་གཅིག་པོའིན་ཊི་ཐོད་པ་གཅིག་བླུག་གི་ཡིན་ཟེར་དགོས་རེད། ངེད་ཀྱིས་ཡིན་གཅིག་མིན་གཅིག་ཡོད་བ། ང་ཚོ་འདི་སྒང་ལ་ཡ་གཞུ་དགོས་ཡ་ཡོད་མ་རེད་ཡོད་བ་དེ། འདིའི་སྒང་ལ་ཡ་ཡིན་གཅིག་མིན་གཅིག་འདི་བ་རི་འགྲོ་འདི་བ་རི་འགྲོ་འགྲོ་དགོས་ཡ་ཡོད་མ་རེད། རྣམ་པ་ཚོ་གིས་འདིའི་སྒང་ལ་ཡ་གཞུས་བྱས། འདི་ནས་འདིའི་སྒང་ལ་ཡ་དེ། འདུག་སེ་གཞུས་པ་ཡིན་ན་འདི་ལ་ཡ་སྡོམ་ཚིག་འགྲོ་གི་འདུག་ད་ལར་དེ་ཐོད་པ་གཅིག་སླེབས་ཚར་རེད་འདིའི་སྒང་དེ་རེད་བ། འདུག་སེ་རེད། འདི་ག་ནས་འགོ་ཚུགས་ཀྱི་རེད་ལབ་དུས་ཙམ་པ་ལ་ཡ་ང་ཚོ་དེ་འདུག་སེ་འགྲོ་གི་རེད་བ། འདི་དེ་རྩེ་ནས་ཧ་གོ་གི་རེད་དེ། ཐིག་ཐོད་པ་ཅིག་ཡོད་པ་སོང་ཙང་དེ་འདུག་སེ་ཡར་འཐེན་ཡ་ཡོད་རེད། གལ་སྲིད་ཐིག་ཐོད་པ་དེ་མེད་པ་ཡིན་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་དེ་ཐོད་པ་ཡོད་མ་རེད་བ། ངས་འདུག་སེ་བསྡམས་པ་ཡིན་ན་ལས་དེ་ད་གིན་ནང་བཞིན་ཀྱོག་ཀྱོག་འཐེན་ཡ་ཡོད་མ་རེད། རེད་བ། སོང་ཙང་ ང་ཚོ་གིས་ད་ལྟ་སྨྱུ་གུ་ད་ག་རང་གིས་ལས་ཀ་བྱེད་བྱེད་དེ། ད་ག་རང་གིས་སྡོམ་རྩིས་དང་འཐེན་རྩིས་གཉིས་ཆ་ལས་ཀ་བྱས་ཡོད་རེད། དཔེར་ན་ཆ་བཞག་ན་ངས་ད་ལྟ་དེ་ལ་ཡ་སྡོམ་རྩིས་རྒྱག་སོང་ང་། དེ་ལ་ཡ་ང་ཚོ་ག་འདྲས་བྱས་སོང་། ད་ལྟ་སྨྱུ་གུ་འདི་འཁྱེར་བྱས། འདི་ནས་འདུག་བསྡམས། འདི་ནས་ཡ་འདུག་འཐེན་སོང་ང་དེ། འདུག་བྱས་ཤིབ་བྱས་འདུག་ཡ་འཐེན་སོང་ང་། ད་ག་ནང་བཞིན་གྱི་དེ་ལ་ཡ་ང་ཚོ་གི་ཡང་བསྐྱར་སྨྱུ་གུ་དེ་འདུག་འཁྱེར་ལས། དེ་ལ་ཡ་དེ་ཞུ་དུས་ཙམ་པ་ག་ལབ་དགོས་ལབ་ན་ཁྱེད་རང་གི་འདི་མེད་པ་བཟོ་གི་ཡིན་ཟེར་དགོས་རེད་དེ། ཌི་ལིཊ་བཏང་རེད་དེ་པོའིན་ཊི། ཟུར་གསུམ་མ་བཟོས་སོང་ང་ཡང་། འདི་གཅིག་ཟེར་གྱི་ཡོད་རེད་ཡ། Add anchor point དང་ Delete anchor point དེ་གཉིས་གཉིས་ཀྱི་དོན་དག་འདི་ཟེར་གྱི་ཡོད་རེད་ད། རེད་བ། དེ་ནས་ང་ཚོ་ Convert anchor point tool ཟེར་དུས་ཙམ་པ་ག་རེ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ད་ད་ལྟ་ང་ཚོ་གི་ད་གིན་སྔོན་འདི་ནང་ལོགས་ལ་ཡང་ང་ཚོ་བཟོ་ཡ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་འདུག་བྱས། ཨ་ནི་ངེད་ཀྱིས་Shift Control Z བྱས་རེད་བ། འདི་ག་ཕར་ཕྱིན་Shift Control Z བྱས། འདི་བོད་ཡིག་འདི་ག་ཤ་འདུག་བྱས་ང་ཚོ་ད་གིན་དེ་ནས་གྲུ་བཞི་བདུན་ཅན་གཅིག་བཟོས་རེད་བ། འདུག་བྱས་གཅིག་བཟོས། ད་དཔེར་ན་ཆ་བཞག་ན་ Convert anchor point tool ལབ་དེ་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་སྤྱིར་བཏང་ང་ཚོ་འགྲོ་ཚར་བ་རེད་ད་རེད་བ། སློབ་ཚན་གཞན་པ་དེ་ཚོའི་ནང་ཡིན་པ་ཡིན་ན། ཨ་ནི་འདི་ག་ལ་ང་སྨྱུ་གུ་གཅིག་བཞག་གི་ཡིན་ད་ཟེར་བ། ངེད་ཀྱིས་འདིའི་འདི་ལེན། འདུག་བྱས་བཟོས། ང་འདི་རྩེ་དེ་ཡར་འདུག་འཐེན་གྱི་ཡིན་ད་ལར་ཁ་ཐུག་བྱས་ཤིབ་འཐེན་ཁ་ཐུག་འཐེན་རེད་བ། ང་འདིའི་ནང་ལོགས་ནས་ Convert anchor point tool ཟེར་ངས་འདི་གིས་ངེད་ཀྱིས་འདི་ནས་འདུག་བྱས་ཕར་གུག་གུག་བཟོ་གི་ཡིན་ད་ལར་དེ། དེ་འདྲས་བཟོས། རེད་བ། ཡང་མེད་ན་ལས་ཀ་འདི་གཅིག་པོ་མ་ཡིན་པ་བྱས་བྱས་རེད་བ། ལས་ཀ་གཞན་པ་ག་རེ་ཡོད་རེད་པས་ཟེར་དུས་ཙམ་པ་ལ་ཡ། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ Ellipse tool ཡོད་རེད་བ། སྒོར་སྒོར་ཞིག་འདུག་ང་། སྒོར་སྒོར་འདུག་སེ་བྲིས་ཡོད་རེད་ད་རེད་བ། ད་ང་སྒོར་སྒོར་འདི་གི་ཟུར་ཚང་མ་མེད་པ་བཟོ་གི་ཡིན་ལབ་པ་ཡིན་ན། ཡང་ང་ཚོ་གི་ Convert anchor point tool འདི་བེད་སྤྱོད་བྱས། འདི་རྩེ་ཞིག་འདུག་ང་དེ། ཌི་ལིཊ་བཏང་། དེ། མེད་པ་བཟོས་ཏེ། དེ་འདྲས་བཟོ་ཡ་ཡོད་རེད་དེ། ཌི་ལིཊ་བཏང་ཡ་ལ་ཡང་བེད་སྤྱོད་བྱས་ནའི་འགྲིག་གི་ཡོད་རེད། ཁྱེད་རང་གི་ཤེབ་དེ་འདྲས་བཟོ་ཡ། ད་དེ་ཚོའི་རིགས་ཡང་བཟོ་ཡ་ཡོད་མ་རེད། ག་རེ་བྱས་ན་ང་ཚོ་རྩེ་ཚ་ཚང་མེད་པ་བཟོས་ཚར་བ་ཡང་ཡང་བསྐྱར་བཟོ་ཡ་དེ་འདྲས་ཡོད་མ་རེད། རེད་བ། དེ་ལ་ཡང་ང་ཚོ་ག་ལབ་ཡོད་ལབ་ན་ Convert anchor point tool ལབ་ཡོད་རེད་བ། འདི་ཁྱེད་རང་ཚོ་ཡང་འདུག་བྱས་ཕར་འཐེན་བྱས་ང་ཚོ་ཨང་རྩིས་ཀྱི་འདྲ་མ་འདྲ་དེ་འདྲས་བཟོ་གི་འདུག་བ། དེ་ཚོའི་རི་མོ་དེ་ཚོ་དེ་བཟོས་ནའི་འགྲིག་གི་རེད། དེ་བར་དུ་ལ་ཡང་ང་ཚོ་ག་རེ་ལབ་ན། ཨ་ནི་ང་ཚོ་གི་ Convert anchor point tool ལབ། ད་དེ་ང་ཚོ་ག་རེ་ལབ་ན་སྤྱིར་བཏང་པེན་སིལ་རེད། སྨྱུ་གུ་རང་རེད་ཡོད་བ། ད་འདི་ཚོ་སྤྱིར་བཏང་གང་ཡང་ཡོད་མ་རེད། ད་དམིགས་བསལ་གྱི་འདི་ནང་ལོགས་ལ་ཡ་དགོས་མཁོ་ཞེ་དྲག་གང་ཡང་ཡོད་མ་རེད་རེད་བ། སོང་ཙང་ང་ཚོ་འདི་བེད་སྤྱོད་གང་ཡང་མེད་པ་བྱས་ད་ལྟ་འདི་ནང་ལོགས་ལ་ཡ་དམིགས་བསལ་གང་ཡང་འགྲོ་གི་མེད་རེད་བ། ང་ཚོ་ Smooth tool ལབ་ན་ང་ཚོ་ཁ་སང་ Illustrator ནང་ལོགས་སྤྱིར་བཏང་ང་ཚོ་སྦྱངས་ཚར་བ་རེད་བ། Smooth tool ཟེར་དུས་ཙམ་པ་ད་དེ་ད་ལྟ་རྩེ་རྣོ་པོ་རྣོ་པོ་དེ་ཚོ་ཡིན་པས་ན་དེ་ཚོའི་རིགས་དེ་ཚོ་ཕར་ཨ་འདྲ་བཟོ་ཡ་ཅིག་ཡོད་རེད་བ། སོང་ཙང་དེ་ཏིས་གལ་ཆེན་པོ་མེད་པ་བྱས་ང་བཞག་ཡ་བྱས་རེད་བ། དེ་ནས་ང་ཚོ་གི་ Object ལབ་ཡ་ཞིག་འདུག་བ། དེ་གའི་གསུམ་པོ་དེ་ང་ཚོ་ག་རེ་ལབ་ན་པར་བླུག་ས་རང་རེད། དེ་གའི་གསུམ་ཡང་དེ་གིམ་དཀའ་ལས་ཡོད་མ་རེད་ཞེས་ཞུ་ཡིན། དེ་འདྲས་གྲུ་བཞི་གཅིག་ལེན། དཔེར་ན་ཆ་བཞག་ང་གྲུ་བཞི་དེ་འདྲས་ཞིག་ལེན་པ་རེད་བ། དེའི་ནང་ལོགས་ད་ག་རང་ལ་ང་པར་བླུག་ཡིན་ལབ་ན་ཕའིལ་ནང་ཕྱིན། པི་ལེས་བྱས། ང་དེའི་ནང་ལོགས་ནས་པར་ཞིག་ལེན་གྱི་ཡིན་ད་ལབ་རེད་བ། ད་ངས་དཔེར་ན་ཆ་བཞག་པ་ཡིན་ན། ཨོ་ཁེ། ངས་པར་དེ་འདྲས་ཞིག་ལེན་གྱི་ཡིན་ལབ་པ་ཡིན་ན་ཨོ་པན་བྱས། པར་ད་ག་རང་ནང་ཕར་སླེབས་འགྲོ་གི་རེད། འདུག་སེ་སླེབས་སོང་ང་། ད་དེ་ངས་ག་རེ་བྱས་ནས་དེ་འདྲས་སླེབས་ཀྱི་ཡོད་ལབ་དུས་ཙམ་པ་ལ་ཡ་ཨོ་ཊོ་ཕིཊ་བྱས་ཡོད་མ་རེད་དང་པོ་ནས་རེད་བ། དེ་བྱེད་དགོས་ཡ་གལ་ཆེན་པོ་རེད་ཞུ་ཡིན། ད་འདུག་སེ་བྱས་པ་ཡིན་ན་ཆ་ཚང་སླེབས་མ་སོང་ང་། འདུག་སེ་བྱས་པ་ཡིན་ན་ང་ཆ་ཚང་སླེབས་ཀྱི་འདུག་ད་ཡང་དེ་ནས་འགྲིག་ཡ་ཡོད་རེད་རེད་བ། དེ་གཅིག་རེད། ད་ད་ག་ནང་བཞིན་གཅིག་པ་གཅིག་རྐྱང་ཡང་ཁྱེད་རང་གིས་སྒོར་སྒོར་འདི་བེད་སྤྱོད་བྱས་ནའི་འགྲིག་གི་རེད་བ། སྒོར་སྒོར་འདི་འདུག་སེ་བྱས་ཁྱེར་ཤིབ་ནེམ་འདུག་སེ་སྒོར་སྒོར་ཅིག་ཁྱེར། དེ་ནས་ང་ཚོ་ག་རེ་བྱེད་ཀྱི་ལབ་ན་ཕའིལ་ནང་ཕྱིན། ང་ཚོ་གི་པི་ལེས་བྱས་རེད་བ། པི་ལེས་བྱས་བྱས་ང་པར་ད་ལྟ་འདི་ག་པར་འདུག་དེ་འདྲས་ཞིག་བླུག་གི་ཡིན་ལབ་པ་ཡིན་ན་ཡང་ཁོ་རང་འདི་ནང་ལ་ཕར་འགྲོ་གི་རེད་བ། ཡང་འདི་ང་ཚོ་ད་ག་རང་ནང་འདུག་སེ་སྒོར་སྒོར་འདི་ནང་ལ་ཡ་བསྡད་ཚུགས་ཡིན་ད་ལར། དེ་འདྲའི་འདྲ་བོ་པར་བླུག་ཡ་གི་རིགས་སྒང་ལ་ཡ་སྐད་ཆ་བཤད་འགྲོ་གི་ཡོད་རེད་ཞེས་ཞུ་ཡིན། འདི་ནས་དེ་གས་འདི་ང་ཚོ་གི་ད་ཡི་གེ་དང་ཡི་གེ་བླུག་ས་ལ་བེད་སྤྱོད་བྱས་ནའི་འགྲིག་གི་རེད། ཡང་སྒམ་དེ་འདྲས་ཁྱེད་རང་ཚོ་བཟོ་ནའི་འགྲིག་གི་རེད། རྗེས་མ་མ་འོངས་པ་ལ་ང་ཚོ་གི་དུས་དེབ་ཁག་བཟོ་དུས་ཙམ་པ་གྲུ་བཞི་དེ་འདྲས་བཟོ་ཡ་ལ་ཡ་དཔེ་གནད་འགག་ཡོད་རེད་ཡ། དེ་གས་རིགས་དེ་དཔེ་གལ་ཆེན་པོ་རེད། བྱས་ཙང་དེ་གས་བེད་སྤྱོད་བྱས་ནའི་འགྲིག་གི་ཡོད་རེད་ཞུ་ཡིན། འདི་བར་དུ་ང་ཚོ་དེ་རིང་གི་སློབ་ཚན་དེ་འདྲའི་འདྲ་བོ་དེ་མིན་བར་དུ་ང་མཚམས་བཞག་གི་ཡིན། ལགས་སོ། རྣམ་པ་ཚོ་ཨ་ནི་གལ་སྲིད་མགོ་ཚོས་ཀྱི་མེད་ན་རྣམ་པ་ཚོ་ང་ལ་ཡ་འབྲེལ་བ་བྱེད་རོགས་བྱེད་ཞུ་ཡ་ཡིན། ང་ཚོ་རྗེས་མའི་སློབ་ཚན་འདིའི་ནང་ལོགས་ལ་ཡ་ད་ང་ཚོ་ཡི་གེ་དངོས་སུ་ཕར་བླུགས་བྱས་ང་ཚོ་བོ་ཌི་ཊེག་སི་ག་འདྲས་བཟོ་དགོས་ཡོད་མེད། བོ་ཌི་ཊེག་སི་ནང་ལོགས་ནས་ནང་གསེས་ག་འདྲས་བཟོ་དགོས་ཡོད་མེད། དེ་ནས་ང་ཚོ་གི་ཧེ་ཌིང་སི་ཧེ་ཌར་སི་ལབ་ཡོད་རེད་བ། འགོ་བརྗོད་ད་ལྟ་འགོ་བརྗོད་མཐའ་མ་ཞིག་གཏོང་བ་དེའི་འགྲོ་སྟངས་དེ་ག་འདྲས་འགྲོ་དགོས་ཡོད་མེད། དེ་ནས་ང་ཚོ་གི་བོད་ཡིག་གི་ནང་ལོགས་ནས་ཡང་ང་ཚོ་སྐབས་རེ་ཤད་ཆད་བསྡད་རྒྱུ་ཤད་འཛག་བསྡད་རྒྱུ་དེ་ཚོའི་གི་རིགས་འགྲོ་སྟངས་ག་འདྲས་ཡོད། དཀའ་ངལ་འཕྲད་སྟངས་ཡོད་རེད་བ། དེ་འདྲས་ག་འདྲས་ཡོད་མེད་དེ་གའི་ཆ་ཚང་ཅིག་དེ་ང་ཚོ་རིམ་པས་རིམ་པས་འགྲོ་གི་ཡིན་ཞེས་ཅིག་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་ཐུགས་རྗེ་ཆེ་གནང་།